This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དེ་རིང་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་12པའི་ཚེས་8དང་། ཕྱི་ལོ་2018ལོའི་ཟླ་བ་2པའི་ཚེས་8རེས་གཟའ་ཕུར་བུའི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་རིག་འཛིན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཇོ་རི་ལགས། གསར་འགྱུར་དང་ལས་རིམ་སྙན་སྒྲོན་ཞུ་མཁན་ངག་དབང་ཆོས་འཕེལ་ལགས་དང་ཕྲན་འཇམ་དཔལ་ཕུན་ཚོགས་བཅས་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་སྦྲགས། ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་གི་ཡིན། ལས་རིམ་ཁག་གི་ཐོག་མར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཐེངས་དང་པོར་ལྷོ་ཨ་ཕི་རི་ཀའི་ནང་གཞུང་འབྲེལ་ཕྱོགས་བསྐྱོད་སུ་ཕེབས་ཡོད་པའི་སྐོར་སོགས་ད་རིང་གི་གསར་འགྱུར་ཁག་དང་། སྦེལ་ཀོབ་ཕྱོགས་ཀྱི་སློབ་ཕྲུག་ཚོར་རིན་མེད་སོ་བརྟག་དཔྱད་དང་སྨན་སྦྱིན་གནང་བཞིན་པའི་སྐོར་དང་། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་འཇར་མ་ནིའི་མར་སི་ཌིས་བེན་ཛི་ཞེས་པའི་སྣུམ་འཁོར་ཚོང་ལས་ཁང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཁག་ཅིག་རང་གི་སྣུམ་འཁོར་ཁྱབ་བསྒྲགས་ཆེད་ལུང་འདྲེན་བྱས་པའི་ཐད་རྒྱ་ནག་ལ་དགོངས་སེལ་ཞུས་ཡོད་པའི་གློག་བརྙན་སྐོར་ཞིག་དང་། ཡང་ཐེ་ཝན་རྒྱལ་ས་ཐའེ་པེ་ནང་འཚོགས་བཞིན་པའི་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་ཐེངས་26པའི་ཐོག་གངས་ལྗོངས་དཔེ་སྐྲུན་ཁང་ཡང་མཉམ་ཞུགས་གནང་ཡོད་པའི་སྐོར་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ལ་བཅར་འདྲི་ཞུས་པ་ཞིག་གསན་རྒྱུ། མི་རབས་གསར་པའི་ལེ་ཚན་ནང་དུད་འགྲོའི་རང་དབང་ཚོགས་ཆུང་ཅེས་པའི་གཞུང་འབྲེལ་མིན་པའི་ཚོགས་པ་ཞིག་གིས་སེམས་ཅན་སྲུང་སྐྱོབ་ཀྱི་ཆེད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དམར་ཟས་སྤོང་བ་དང་དཀར་ཟས་ལོངས་སུ་སྤྱོད་པའི་ལས་འགུལ་ཞིག་སྤེལ་བཞིན་ཡོད་པའི་སྐོར་ཞིག་དང་། མཇུག་ཏུ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་ནང་བོད་ནང་ནང་ཆོས་དར་ཁྱབ་ཆེན་པོ་ཡོད་པ་དེས་བོད་ཀྱི་དཔལ་འབྱོར་འཕེལ་རྒྱས་ལ་འགོག་རྐྱེན་བཟོ་གིན་ཡོད་མེད་སོགས་ཀྱི་སྐོར། རྒན་ཆོས་རྒྱལ་ལགས་ཀྱིས་གསུངས་པ་དེ་བློ་བཟང་གིས་ཕྱོགས་སྒྲིག་ཞུས་པ་ཞིག་བསྐྱར་དུ་སྙན་སྒྲོན་ཞུ་རྒྱུ་བཅས་གསར་འགྱུར་རྗེས་སུ་རིམ་པས་གསན་རོགས་གནང་། གསན་མཁན་རྣམ་པ་ཚོ། ཐོག་མར་ངག་དབང་ཆོས་འཕེལ་ལགས་དང་ཕྲན་འཇམ་དཔལ་ཕུན་ཚོགས་གཉིས་ཀྱིས་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཐེངས་དང་པོར་ལྷོ་ཨ་ཧྥེ་རི་ཀའི་ནང་གཞུང་འབྲེལ་ཕྱོགས་བསྐྱོད་གནང་བཞིན་ཡོད་འདུག་དེ་ཡང་ཕྱི་ཚེས་7གྱི་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་བ་ལྟར་ན། སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕྱི་ཟླ་2པའི་ཚེས་5ཉིན་ལྷོ་ཨ་ཧྥེ་རི་ཀའི་གྲོང་ཁྱེར་ཇོ་ཧ་ནེས་བྷག་ཏུ་ཕེབས་འབྱོར་གནང་ཡོད་པ་དང་། དེ་ནི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལྷོ་ཨ་ཧྥེ་རི་ཀའི་ནང་གཞུང་འབྲེལ་ཕྱོགས་བསྐྱོད་གནང་བ་ཐེངས་དང་པོ་ཡིན་པ་མ་ཟད། ཕྱི་ལོ་1996ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་ཆིབས་བསྒྱུར་གནང་བའི་རྗེས། བོད་མིའི་ཆབ་སྲིད་ཀྱི་དབུ་ཁྲིད་ཞིག་གིས་ལྷོ་ཨ་ཧྥེ་རི་ཀའི་ནང་གཞུང་འབྲེལ་འཚམས་གཟིགས་གནང་བ་ད་རེས་ཐེངས་དང་པོ་ཆགས་ཀྱི་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕྱི་ཚེས་5ཉིན་གནམ་ཐང་དུ་འབྱོར་སྐབས་ལྷོ་ཨ་ཧྥེ་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་དང་ལམ་རིམ་ནང་པའི་ཆོས་ཚོགས་ཀྱི་ཚོགས་གཙོ་སོགས་ནས་ཕེབས་བསུ་ཞུས་ཡོད་པ་དང་། སྲིད་སྐྱོང་མཆོག་གིས་གྲོང་ཁྱེར་དེའི་ནང་རྟེན་གཞི་བྱས་པའི་ལམ་རིམ་ཆོས་ཚོགས་དང་གསར་འགྱུར་ལས་ཁུངས་ཁག་ཅིག་ནང་ཕེབས་ནས་བཅར་འདྲི་དང་ལེན་ཞུས་ཡོད་འདུག་སྤྱིར་ཐེངས་འདིར་ལྷོ་ཨ་ཧྥེ་རི་ཀའི་གྲོས་ཚོགས་ཀྱི་ཨིན་ཁ་ཏ་ཆབ་སྲིད་ཚོགས་པའི་སྲིད་སྐྱོང་མཆོག་ལ་ཕྱི་ཚེས་8ཉིན་ཡུལ་དེའི་གྲོས་ཚོགས་ཚུགས་སྐབས་སྲིད་འཛིན་ཛུ་མ་མཆོག་གིས་རྒྱལ་ཡོངས་གཏམ་བཤད་གནང་རྒྱུའི་མཛད་སྒོ་གལ་ཆེ་ཞིག་གི་ཆེད་ཆེད་མངགས་མགྲོན་འབོད་ཞུས་ཡོད་ཀྱང་། རྒྱལ་ནང་གི་ཆབ་སྲིད་ཀྱི་གནད་དོན་ཞིག་གི་རྐྱེན་པས་མཛད་སྒོ་དེ་ཕར་འགྱངས་བྱས་ཡོད་འདུག་ཕྱི་ཚེས་6ཉིན་གྱི་ཕྱེད་ཡོལ་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལྷོ་ཨ་ཧྥེ་རི་ཀའི་གྲོང་ཁྱེར་ཁེབ་ཊའུན་ནང་ཕེབས་སྐབས་ས་གནས་བོད་དོན་རྒྱབ་སྐྱོར་ཚོགས་མི་རྣམས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པའི་གནས་ཚུལ་བཀོད་འདུག་མར་སི་ཌི་བེན་ཞེས་པའི་སྣུམ་འཁོར་བཟོ་ཚོང་ལས་ཁང་གིས་རྒྱ་ནག་གི་གནོན་ཤུགས་ལ་མགོ་སྒུར་ཡོད་སྐོར། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་སྐྱོན་བརྗོད་གནང་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ཁ་ས་ཚེས་6ཉིན་སྤྱི་བསྒྲགས་ཤིག་སྤེལ་བའི་ནང་། ཉེ་ཆར་འཇར་མ་ནིའི་སྣུམ་འཁོར་བཟོ་ཚོང་ལས་ཁང་མར་སི་ཌི་བེན་ཞེས་པས་སྤྱི་ཚོགས་དྲ་ལམ་བརྒྱུད་ནས་རང་གི་སྣུམ་འཁོར་སྐོར་ཁྱབ་བསྒྲགས་བྱས་པའི་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་དུ་བཀའ་གནང་བའི་ནང་དོན་ཏེ། ཕྱོགས་ཡོངས་ཀྱི་གནས་སྟངས་ལ་བལྟས་པ་ཡིན་ན་བསམ་བློ་གུ་ཡངས་རུ་འགྲོ་གི་རེད། ཕྱོགས་གཅིག་རང་ལ་བལྟས་པ་ཡིན་ན་སྐྱོན་མཐོང་ན་ཡང་ཕྱོགས་ཡོངས་ནས་བརྟག་དཔྱད་བྱས་པ་ཡིན་ན་བལྟས་པ་ཡིན་ན་དེ་ཙམ་གྱི་ནོར་འཁྲུལ་ཡིན་པ་མཐོང་གི་མ་རེད་ཅེས་དང་། མི་ཚེའི་ཐོག་ལྟ་སྟངས་གསར་པ་ཞིག་འཛིན་ནས་གཟའ་འཁོར་འགོ་ཚུགས་དགོས་ཞེས་པའི་ལེགས་བཤད་ལུང་འདྲེན་བྱས་ཡོད་པ་རེད། རྒྱ་ནག་ངོས་ནས་དྲ་རྒྱ་བརྒྱུད་ནས་འདི་ནི་རྒྱ་ནག་མི་དམངས་ཀྱི་སེམས་ཚོར་ལ་འགྱུར་བ་འགྲོ་གཞི་ཞིག་ཡིན་ལུགས་སྐྱོན་བརྗོད་བྱས་མ་ཐག་མཱ་སི་ཁྲི་བན་སྣུམ་འཁོར་བཟོ་ཚོང་ལས་ཁང་གིས་སྤྱི་ཚོགས་དྲ་ལམ་ལོ་བི་ཞེས་པའི་ནང་དགོངས་སེལ་བྱས་པ་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་བཀའ་སློབ་ལུང་འདྲེན་ཞུས་པ་དེ་དག་ཕྱིར་འཐེན་བྱས་ཡོད་པ་རེད། དེ་ནི་དོན་དངོས་སུ་རྒྱ་ནག་གིས་གང་བཤད་ལ་མགོ་སྒུར་བ་ལྟ་བུ་ཆགས་ཡོད་སྟབས། གནད་དོན་འདིའི་ཐོག་འཇར་མ་ནི་ནང་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡན་ལག་ལས་ཁུངས་ཀྱི་འགན་འཛིན་ཁེ་མོ་ལོ་མཆོག་ནས་སྣུམ་འཁོར་བཟོ་ཚོང་ལས་ཁང་འདིས་སྲིད་དབང་གཅིག་སྡུད་ཀྱི་གཞུང་འཛིན་ཞིག་ལ་མགོ་སྒུར་བའི་བྱ་སྤྱོད་ཡིན་པས། འདི་ནི་ངོ་ཚ་དགོས་པ་ཞིག་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། དེ་རིང་འཇར་མ་ནི་གི་དྲ་གནས་སུ་གོང་གསལ་གནས་ཚུལ་དེའི་སྐོར་ནས་འཕྲོས་ཏེ་ངོ་རྒོལ་དྲིལ་བསྒྲགས་ཀྱི་གནས་ཚུལ་དེས་འཇར་མ་ནི་ནང་ལ་གླེང་ཕྱོགས་ཀྱི་རླུང་འཚུབ་ཞིག་ལངས་པ་ཞེས་བཀོད་པའི་གནས་ཚུལ་གྱི་ནང་དབྱེ་ཞིབ་མཁན་གྱི་ངོས་འཛིན་ལ། སུ་ཞིག་གིས་འཛམ་གླིང་ཐོག་མི་འབོར་མང་ཤོས་ཀྱི་རྒྱལ་ཁབ་དང་ཚོང་གཉེར་བྱེད་དགོས་རྒྱུར་རྒྱ་ནག་གཞུང་གི་ལངས་ཕྱོགས་དང་ཅུང་ཟད་མི་འགལ་བ་བྱེད་དགོས་ཤིང་། དེ་འདྲ་མ་བྱས་པ་ཡིན་ན་རིན་ཐང་ཆེན་པོ་གཏོང་དགོས་པ་ཆགས་ཀྱི་ཡོད། གོང་གསལ་འཇར་མ་ནི་གི་ཁེ་ལས་འདི་དེ་ལྟར་རེད། ཕྱོགས་གཞན་ཞིག་ནས་རྒྱ་ནག་གི་འགོ་ཁྲིད་ཚོས་ཉིན་ཞིག་མ་བསྡད་པར་འཛམ་གླིང་ལ་རང་ཉིད་ཀྱི་རིན་ཐང་ལྟ་བ་དང་ཆབ་སྲིད་ཀྱི་ལྟ་བ་སྤེལ་བཞིན་པ་འདིས་རྒྱ་ནག་གི་ནང་གི་དྲ་རྒྱར་ཡང་བརྡབ་ཤུགས་ཕོག་བཞིན་ཡོད་པའི་སྐོར་སོགས་གླེང་བའི་གནས་ཚུལ་བཀོད་འདུག། ཐའེ་ཝན་གྱི་ཧོ་ལན་ས་གནས་སུ་ས་ཡོམ་ཤུགས་ཆེ་ཞིག་བརྒྱབ་པའི་ནང་མི་སྣ་གང་འཚམ་འཆི་སྐྱོན་དང་མང་པོར་རྨས་སྐྱོན་བཟོས་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་བརྒྱུད་ལམ་ཁག་ནང་གནས་ཚུལ་སྤེལ་བར་གཞིགས་ན། འདི་ཚེས་6ཉིན་ཐའེ་ཝན་གྱི་དགོང་དྲོའི་ཆུ་ཚོད་11དང་སྐར་མ་50ཡས་མས་སུ་ཐའེ་ཝན་ཧོ་ལན་ས་གནས་སུ་ས་ཡོམ་ཤུགས་ཚད་6.4བྱས་པ་ཞིག་བརྒྱབ་སྟེ། རྐྱེན་ངན་དེའི་ནང་ད་བར་ཉུང་མཐར་མི་བདུན་རྐྱེན་འདས་སུ་ཕྱིན་ཡོད་པ་དང་། མི་གྲངས་254ལྷག་ལ་རྨས་སྐྱོན་ཕོག་ཡོད་འདུག་པ་མ་ཟད། ཡང་མི་གྲངས་140ལྷག་གར་སོང་ཆ་མེད་དུ་གྱུར་ཡོད་འདུག། ཐེངས་འདིའི་ས་ཡོམ་གོད་ཆག་གི་ནང་ཐོག་བརྩེགས་མང་པོ་བྱས་པའི་ཁང་པ་མང་པོ་ས་ལ་འགྱེལ་ཡོད་པ་དང་། གཞུང་ལམ་དང་ཟམ་པ་སོགས་ལའང་གནོད་སྐྱོན་ཆེན་པོ་ཐེབས་ཡོད་སྟབས། གྲོང་ཁྱེར་མྱུར་སྐྱོབ་ཚན་པ་དང་མེ་གསོད་མྱུར་སྐྱོབ་རུ་ཁག་སོགས་ཀྱིས་མུ་མཐུད་མྱུར་སྐྱོབ་བྱེད་བཞིན་པའི་སྒང་ཡིན་འདུག། ཨ་རིའི་ས་གཞི་བརྟག་དཔྱད་ཚན་པ་ཞིག་གིས་བརྗོད་པར་གཞིགས་ན། ཐེངས་འདིའི་ས་ཡོམ་དེ་ཧོ་ལན་ས་གནས་ཀྱི་བྱང་རྒྱུད་དུ་ས་ཁྱོན་ཀི་ལོ་མི་ཊར་21ཙམ་དུ་ཤུགས་རྐྱེན་ཐེབས་ཡོད་པ་དང་། ཉིན་དེར་ས་མ་རུབ་པའི་སྔོན་ལ་ཡང་བསྐྱར་ས་འགུལ་ཤུགས་ཚད་5.7བྱས་པ་ཞིག་བརྒྱབ་ཡོད་འདུག། ཕྱི་ཚེས་7གྱི་ཞོགས་པར་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝེན་གནོད་འཚེ་ཕོག་སའི་ས་ཁུལ་དུ་ཕེབས་ཏེ། ཛ་དྲག་མྱུར་སྐྱོབ་པས་སེམས་ཤུགས་མ་ཆག་པའི་ཐོག་ནས་མིའི་ཚེ་སྲོག་སྐྱོབ་པར་མུ་མཐུད་ཧུར་ཐག་བྱེད་དགོས་པ་དང་། སྲིད་གཞུང་གི་ངོས་ནས་ཕྱོགས་ཡོངས་ནས་གཟིགས་རྟོག་དང་རོགས་རམ་གང་ལེགས་གནང་རྒྱུའི་སྐོར་གསུངས་ཡོད་འདུག། ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་སྲིད་འཛིན་གྱི་མཚན་ཐོག་ཕྱག་བྲིས་ཤིག་གནང་བའི་ནང་། ད་ལམ་རྒྱལ་ཁབ་དེའི་ནང་ས་ཡོམ་གྱི་རྐྱེན་ངན་འོག་མི་རྒྱུ་གཉིས་ལ་གོད་ཆག་ཆེན་པོ་བྱུང་བར་ཐུགས་ཕམ་དང་འབྲེལ། གོད་ཆག་ཕོག་པའི་ནང་མི་རྣམས་ལ་ཐུགས་གསོའི་སྨོན་འདུན་ཡང་གནང་ཡོད་འདུག། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་ཐོག་བརྡ་འཕྲིན་གྱི་མ་ལག་ཤུགས་ཆེར་བཏང་བར་དོ་སྣང་བྱེད་གཞི་ཞིག་ཆགས་ཡོད་འདུག། རྒྱ་ནག་མཚོ་དམག་གིས་བདག་དབང་རྩོད་གཞི་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་གླིང་ཕྲན་གྱི་གློག་རྡུལ་བརྡ་འཕྲིན་གྱི་མ་ལག་ཤུགས་ཆེ་རུ་གཏོང་རྒྱུའི་མཉམ་ལས་གན་རྒྱ་བཞག་པ་དེའི་ཐོག་ནས། རྒྱ་ནག་གཞུང་གིས་ཁུལ་དེའི་མཁའ་ལམ་ལ་བཀག་སྡོམ་བྱས་ཏེ། ཚན་རིག་དང་འཚོལ་ཞིབ། དམག་དོན་མཉམ་ལས་ཀྱི་ཁེ་དབང་ཐོབ་སེམས་བཅང་གི་ཡོད་པ་དབྱེ་ཞིབ་བྱས་དོན། ཨ་རིའི་དྲ་སྐད་གསར་ལམ་གྱིས་དེ་རིང་གནས་ཚུལ་སྤེལ་འདུག། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་སྤེལ་བའི་ནང་། མཚོ་དམག་གི་དམག་གྲུ་རུ་ཁག་ཅིག་དང་རྒྱ་ནག་གི་འཕྲིན་གཏོང་ལས་གཉེར་ཁང་ཆེ་ཤོས་ཀྱིས་ཕ་ལ་སིར་གླིང་ཚོ་དང་སི་པོ་ལ་ཏ་ལི་གླིང་ཚོའི་ཐོག་གི་དམངས་སྤྱོད་བརྡ་འཕྲིན་མ་ལག་གི་མཉམ་ལས་གན་རྒྱ་བཞག་པའི་སྐོར་གནས་ཚུལ་བཀོད་ཡོད་པ་རེད། རྒྱ་ཁྱོན་ལ་སྤྱི་ལེ་གྲུ་བཞི་མ་35000ཙམ་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་ཐོག་བདག་དབང་གི་ཐོབ་ཐང་ཡོད་པ་བསྒྲགས་མཁན་ཡུལ་གྲུ་དྲུག་ཡོད་པའི་ནང་ནས། རྒྱ་ནག་དེ་ཉིད་དམག་དོན་ཆེས་སྟོབས་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་ཡིན་ཞིང་། རྒྱ་ནག་གིས་ད་དུང་གླིང་ཕྲན་དང་གླིང་ཚོ་དེ་ཚོའི་ཐོག་དམངས་སྤྱོད་ཀྱི་སྒྲིག་ཆས་འཛུགས་སྐྲུན་བྱེད་ཀྱི་ཡོད་པ་རེད། གཞན་དག་བདག་དབང་ ཡོད་པ་བསྒྲགས་མཁན་ཝང་ལི་དང་། མ་ལེ་ཤི་ཡ། ཕི་ལི་པིན། ཐའེ་ཝན། ཝེ་ནམ་བཅས་ཡིན་པས། དེ་དག་དང་རྒྱ་ནག་དབར་རྩོད་གཞི་ཡང་སེ་ལངས་ཀྱི་ཡོད་པ་རེད། ད་ལམ་རྒྱ་ནག་ཕྱོགས་ནས་བརྡ་འཕྲིན་གྱི་མ་ལག་ཇེ་མཐོར་བཏང་བ་དེས་རྒྱ་ནག་གིས་བདག་དབང་རྩོད་གཞིའི་ནང་དེའི་ལག་རྩལ་གྱི་ཁྱད་འཕགས་མངོན་ཐབས་བྱས་ཏེ། ས་གནས་དེར་ཡུལ་མི་གནས་སྤོས་ཀྱི་ཐོག་ནས་རྒྱ་ནག་གི་འདུན་ས་ཞིག་བསྒྱུར་ཐབས་ཡིན་པ་དབྱེ་ཞིབ་མཁན་གྱིས་ངོས་འཛིན་བྱེད་ཀྱི་ཡོད་འདུག། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱི་གཅུང་མོ་ཀིམ་ཡོ་ཇོང་ཟེར་བས་ལྷོ་ཀོ་རི་ཡའི་ནང་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་ལྟ་བར་ཡོང་རྒྱུ་ཡིན་སྐོར། ལྷོ་ཀོ་རི་ཡའི་གཞུང་འབྲེལ་དཔོན་རིགས་ཚོས་གནས་ཚུལ་ཕྱིར་བསྒྲགས་བྱས་འདུག། དེ་ཡང་འདི་ལོའི་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་དེ་བཞིན་འདི་ཚེས་9་ཉིན་ལྷོ་ཀོ་རི་ཡའི་ཕེང་ཁྲང་ས་གནས་སུ་འགོ་འཛུགས་བྱ་རྒྱུ་ཡིན་ཅིང་། འདི་ལོའི་རྩེད་འགྲན་ནང་ལྷོ་བྱང་ཀོ་རི་ཡའི་རྩེད་འགྲན་རྣམས་ཀྱིས་རྩེད་འགྲན་རུ་ཁག་གཅིག་གི་འོག་ཟུང་འབྲེལ་གྱི་ཐོག་ནས་མཉམ་ཞུགས་བྱེད་འཆར་ཡོད་པ་ལྟར། བྱང་ཀོ་རི་ཡའི་རྩེད་འགྲན་པ་ཕལ་ཆེ་བ་དེའི་སྔོན་དུ་ལྷོ་ཀོ་རི་ཡའི་ནང་འབྱོར་ཚར་ཟིན་ཡོད་པ་དེ་ལྟར་ཡང་། ཉིན་ཤས་གོང་ནས་བཟུང་བརྒྱུད་ལམ་ཁག་ཅིག་གི་ནང་འདི་ལོའི་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་ལྟ་བར་ཀིམ་ཇོང་ཨུན་གྱི་གཅུང་མོ་ཀིམ་ཡོ་ཇོང་ཡང་ཡོང་སྲིད་སུ་ཡོད་པའི་ཚོད་དཔག་གི་གནས་ཚུལ་ཐོན་ཡོད་པ་དེར། མང་ཆེ་བས་ཡིད་ཆེས་དང་དོ་སྣང་དེ་ཙམ་བྱས་མེད་ཀྱང་། ཁ་སང་ལྷོ་ཀོ་རི་ཡའི་གཞུང་གིས་ཀིམ་ཇོང་ཨུན་གྱི་གཅུང་མོ་རྩེད་འགྲན་ལྟ་བར་ཡོང་གི་ཡོད་པའི་གནས་ཚུལ་ར་སྤྲོད་བྱས་འདུག་པ་དེ་ནི། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འབྲེལ་ལམ་ཡག་ཏུ་འགྲོ་རྒྱུའི་རེ་བའི་མཚོན་རྟགས་ཤིག་ཡིན་པར་ཉམས་ཞིབ་པ་ཚོས་ཚོད་དཔག་བྱེད་བཞིན་ཡོད་འདུག་ཅིང་། དེ་ལྟར་བྱེད་དགོས་པའི་རྒྱུ་མཚན་ནི། ཐེངས་འདིའི་རྩེད་འགྲན་སྐབས་ཀིམ་ཇོང་ཨུན་གྱི་གཅུང་མོ་མ་ཟད། བྱང་ཀོ་རི་ཡའི་གྲོས་ཚོགས་ཀྱི་ཚོགས་གཙོ་ཀིམ་ཡོང་ནམ་དང་། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འབྲེལ་མཐུད་ལས་ཁང་གི་འགན་འཛིན་རའི་སོང་གོན། དེ་བཞིན་དམར་ཤོག་ཚོགས་པའི་དབུས་སྤྱི་ཁྱབ་ཁང་གི་ཚོགས་གཙོ་གཞོན་པ་ཅོའི་ཧུའེ་སོགས་དཔོན་རིགས་མཐོ་གྲས་མང་པོ་འབྱོར་གྱི་ཡོད་པ་དེ་དག་གི་མཉམ་དུ། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཕན་ཚུན་འགྲིག་འཇགས་ཡོང་ཐབས་ཀྱི་བརྡ་ལན་ཞིག་བསྐུར་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་འདུག། ཀིམ་ཡོ་ཇོང་ནི་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱི་གཅུང་མོ་ཡིན་པ་མ་ཟད། ཁོ་པས་རྒྱུན་དུ་ཡིད་ཆེས་ཆེན་པོ་བྱེད་ས་ཞིག་དང་། སློབ་སྟོན་ཞུ་སའི་བུད་མེད་གནད་འགག་ཆེན་པོ་ཞིག་ཡིན་པའི་འགྲེལ་བརྗོད་བྱས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཧོང་ཀོང་མི་དམངས་ཀྱི་དམངས་སེམས་བརྟག་ཞིབ་བྱས་པ་ལས། དམངས་གཙོ་དང་དར་རྒྱས་བརྟན་ལྷིང་སོགས་ཧོང་ཀོང་གི་ལྟེ་བའི་རིན་ཐང་ལྟ་བ་ཧ་ཅང་སྐྱོ་རུ་ཕྱིན་ཡོད་པ་གསལ་ཡོད་འདུག། རྒྱ་ནག་གཞུང་གིས་ཧོང་ཀོང་ལ་དོ་དམ་བྱེད་ཤུགས་ཆེ་རུ་བཏང་བ་དང་། རྒྱ་ནག་གཞུང་གིས་བཀོད་སྒྲིག་བྱས་པའི་སྲིད་སྐྱོང་ལིང་ཀྲེང་ཡོ་ཝེ་ཡིས་ལས་གནས་བཟུང་བ་ཚུན། ཧོང་ཀོང་གྲོང་མི་ཚོས་ཁྲིམས་ལུགས་བཅོས་སྐྱོང་དང་། དམངས་གཙོ། རང་དབང་། བརྟན་ལྷིང་། དར་རྒྱས་སོགས་ལྟེ་བའི་སྤྱི་ཚོགས་ཀྱི་ཚད་བཟུང་ས་རྣམ་གྲངས་ལྔའི་ཐོག་སྤྱི་ལོ་2004་ལོ་ནས་ཚུན་ཚད་དམའ་ཤོས་སུ་མར་ཆག་ཡོད་པ་རེད། དེ་ཡང་ཧོང་ཀོང་སློབ་གྲྭ་ཆེན་མོས་ཟླ་བ་གོང་མར་ཧོང་ཀོང་གི་གྲོང་མི་1000་བརྒལ་བར་དམངས་སེམས་དྲི་རྩད་ཅིག་བྱས་པ་ལས་མངོན་ཡག་ལ། སྤྱི་ཚོགས་ཀྱི་ལྟེ་བའི་དམིགས་ཚད་མ་ཡིན་པའི་ཚད་གཞིའི་ཐད་ལ་མཚོན་པ་ཡིན་ན། དམིགས་ཚད་རྣམ་གྲངས་བདུན་གྱི་ནང་ནས་དཔལ་ཡོན་དང་གཞུང་དྲང་། སྤྱི་ཚོགས་ཕན་བདེ། འདྲ་མཉམ། གཞུང་དྲང་བཅས་ཀྱི་ཐད་ལ་མངོན་གསལ་དོད་པོས་མར་ཆག་ཡོད་པ། རང་དབང་གི་དམིགས་ཚད་10འི་ནང་ཕྱིར་སྐྱོད་ནང་འཛུལ་གྱི་རང་དབང་། རིག་རྩལ་གསར་རྩོམ་གྱི་རང་དབང་། རིག་རྩོམ་ཉམས་ཞིབ་ཀྱི་རང་དབང་། སྨྲ་བརྗོད་རང་དབང་། ཚོགས་པ་འཛུགས་གཉེར་གྱི་རང་དབང་། གསར་འགྱུར་རང་དབང་། ལས་མཚམས་བྱས་ཆོག་པའི་རང་དབང་སོགས་ཀྱི་ཐད་ལ་2000་ལོ་ནས་ཚུན་ཆེས་དམའ་ཤོས་སུ་མར་ཆག་ཡོད་པ་གསལ་ཡོད་པ་རེད། འདས་པའི་དུས་མཚམས་ཤིག་གི་ནང་ཧོང་ཀོང་གི་དམངས་གཙོ་ཤོག་ཁག་གི་གྲོས་ཚོགས་འཐུས་མི་འགའ་ཞིག་གི་ཐོབ་ཐང་མེད་པ་བཟོས་པ་དང་། གསར་དུ་བསྐོ་གཞག་བྱས་པའི་སྲིད་ཁྲིམས་འགོ་དཔོན་ཀྲེང་རུ་ཧྭ་ལ་ཐེར་འདོན་སོགས་ཀྱི་དོན་རྐྱེན་ཇི་སྙེད་ཅིག་བྱུང་བ་སོགས་ལ་བརྟེན་ནས། གླེང་ཕྱོགས་ཀྱི་སྣང་ཚུལ་ཆེན་པོ་བྱུང་བ་དང་། སྤྱི་ཚོགས་ལ་བརྡབ་ཤུགས་ཕོག་པ་བཅས་ཀྱི་སྐོར་ཕ་རན་སིའི་དྲ་གནས་སུ་དེ་རིང་བཀོད་སྤེལ་བྱས་འདུག། རྒྱ་གར་རྒྱ་མཚོའི་ནང་ཡོད་པའི་མཚོ་གླིང་རྒྱལ་ཁབ་མཱལ་དིབས་ནང་དེང་སྐབས་དབང་ཆའི་འཐབ་རྩོད་ཀྱི་ཆབ་སྲིད་ཀྱི་ཛ་དྲག་གནས་ཚུལ་ཞིག་ཆགས་ཡོད་པ་དེའི་སྐོར། ད་རིང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་ནང་བཀའ་བསྡུར་གནང་རྒྱུ་ཡིན་འདུག། དེ་ཡང་བདུན་ཕྲག་སྔ་མ་མཱལ་དིབས་ཡི་ཆེས་མཐོའི་ཁྲིམས་ཁང་གིས་དེ་སྔ་ཡུལ་དེའི་སྲིད་འཛིན་ཨབ་དུལ་ལ་ཡ་མིན་གྱི་ཕྱོགས་འགལ་ཚོགས་པའི་དབུ་ཁྲིད་དགུ་འཛིན་བཟུང་བཙོན་འཇུག་བྱས་པ་དེ་དག་གི་ཐོག་གཡོགས་པའི་ནག་ཉེས་རྣམས་རྫུན་བཟོ་བྱས་པ་ལས། ཁྲིམས་ཐོག་ནས་ཁུངས་ལྡན་ར་སྤྲོད་འཕེར་བ་མེད་སྟབས། འཛིན་བཟུང་བྱས་པའི་མི་སྣ་དེ་དག་གློད་གྲོལ་གཏོང་དགོས་པའི་བཀའ་རྒྱ་བཏང་ཡོད་ཀྱང་། སྲིད་འཛིན་ཨབ་དུལ་ལ་ཡ་མིན་གྱིས་ ཆེས་མཐོའི་ཁྲིམས་ཁང་གི་བཀའ་རྒྱར་བརྩི་བཀུར་ཞུ་རྒྱུའི་ཚབ་ཏུ། འདི་ཚེས་6གི་ཉིན་རྒྱལ་ཁབ་ནང་ཉིན་15འི་ཛ་དྲག་གི་ཁྲིམས་གཞི་བསྡམས་ཡོད་པ་མ་ཟད། ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་རྣམས་འཛིན་བཟུང་དང་། ཁྲོམ་གཞུང་ལ་དམག་དཔུང་དང་ཉེན་རྟོག་མི་སྣ་ཕོན་ཆེ་འགྲེམས་འཇོག་གིས། མང་ཚོགས་འདུ་འཛོམས་དང་ངོ་རྒོལ་གྱི་ལས་འགུལ་སྤེལ་མི་ཆོག་པ་བཟོས་ཡོད་པར་བརྟེན། ཁྲིམས་ཁང་དང་གྲོས་ཚོགས་མེད་པ་བཟོས་པ་དང་། མང་ཚོགས་ཀྱི་སྨྲ་བརྗོད་རང་དབང་བཀག་འགོག་བྱས་པ་དེ་ནི། མི་གཅིག་དབང་འཛིན་པའི་བྱེད་སྟངས་ཤིག་ཆགས་ཀྱི་ཡོད་སྟབས། བྱེད་སྟངས་དེ་འཕྲལ་དུ་མཚམས་འཇོག་བྱེད་དགོས་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ཨན་ཊོ་ནོ་གུ་ޓེ་རེས་དང་། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་འགན་འཛིན་ཛི་ཡཱད་རཱ་ཡད་ཨལ་ཧུ་སེན་རྣམ་གཉིས་ཀྱིས་གསུངས་འདུག་པ་མ་ཟད། དོན་རྐྱེན་འདིའི་སྐོར་ད་རིང་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ནང་དུའང་གླེང་སློང་གནང་རྒྱུ་ཡིན་འདུག། ཨ་རིའི་ནང་དམག་སྲིད་རུ་སྒྲིག་གི་མཛད་སྒོ་ཞིག་གཉེར་ཏེ། ཨ་རིའི་དམག་དོན་སྟོབས་ཤུགས་མངོན་པར་བྱེད་འཆར་ཡིན་འདུག། ཝ་ཤིང་ཏོན་ཡིག་ཟམ་ཚགས་པར་གྱི་ཐོག་ཨ་རིའི་རྒྱལ་སྲུང་དཔོན་རིགས་ཀྱིས་ཁ་ས་གསལ་སྟོན་བྱས་པའི་གནས་ཚུལ་ཞིག་ལུང་འདྲེན་གྱིས་བཀོད་ཡག་ལ། གོང་གསལ་དམག་སྲིད་རུ་སྒྲིག་གི་འཆར་གཞི་འདི་ནི་ཐོག་མའི་དུས་མཚམས་ཤིག་ཡིན་ཞིང་། དེའི་ཐད་ཨ་རིའི་ཕོ་བྲང་དཀར་པོའི་མགྲིན་ཚབ་པས། དམག་སྲིད་ཀྱི་མཛད་སྒོ་ཚུགས་རྒྱུའི་བྱ་བ་དེ་ནི་གྲ་སྒྲིག་བྱེད་བཞིན་པ་ཡིན་པ་དང་། སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་རིའི་རླབས་ཆེ་བའི་དམག་མི་ཚོར་ཧ་ཅང་གི་རྒྱབ་སྐྱོར་གནང་གི་ཡོད་པ་དང་། དམག་མི་ཚོས་ཉིན་ལྟར་སྲོག་ལ་མི་ལྟོས་པར་རྒྱལ་ཁབ་ཀྱི་བདེ་འཇགས་ལ་སྲུང་སྐྱོབ་བྱེད་ཀྱི་ཡོད་པ་རེད། དེར་བརྟེན་དམག་སྲིད་ཀྱི་བྱེད་སྒོ་ཞིག་གཉེར་རྒྱུ་སྲིད་འཛིན་གྱིས་རྒྱལ་སྲུང་ཁང་དང་གླེང་མོལ་གནང་ཡོད་པའི་སྐོར་གསལ་བརྗོད་བྱས་ཡོད་འདུག། དམག་སྲིད་མཛད་སྒོ་ག་དུས་ཚུགས་མིན་གྱི་དུས་ཚོད་ངེས་གཏན་ཞིག་ཐག་བཅད་མེད་ཅིང་། ཟླ་བ་5པའི་ཚེས་28ཉིན་མོ་ནི་དམག་མི་འདས་པོའི་དྲན་རྟེན་ཉིན་མོ་ཡིན་པ་དང་། ཟླ་བ་7པའི་ཚེས་4ཉིན་མོ་ནི་རང་བཙན་དྲན་གསོའི་ཉིན་མོར་གཉེར་རྒྱུའི་བསམ་གཞིག་བྱ་སའི་ཁྱབ་ཁོངས་ཡིན་པ་རེད། གཞན་ཡང་ཟླ་བ་11པའི་ཚེས་11ཉིན་མོ་དེ་ནི་དམག་ཞབས་ཐོན་པའི་དུས་ཆེན་དང་། མཉམ་དུ་འཛམ་གླིང་དམག་ཆེན་དང་པོ་མཇུག་སྒྲིལ་ཏེ་ལོ་100འཁོར་བའི་དྲན་གསོའི་ཉིན་མོ་འཁེལ་གྱི་ཡོད་པར་བརྟེན། རྒྱལ་སྲུང་ལྷན་ཁང་གིས་དུས་ཚིགས་འདིར་དམག་སྲིད་ཀྱི་མཛད་སྒོ་གཉེར་རྒྱུའི་བློ་གཏོད་བྱེད་ཀྱི་ཡོད་པའི་སྐོར་བཀོད་བཞག། ཨ་རི་གཞུང་གིས་བྱང་ཀོ་རི་ཡའི་ཐོག་མགྱོགས་མྱུར་ཆབ་སྲིད་དང་དཔལ་འབྱོར་གྱི་ཉེས་ཆད་སྣོན་མ་འགེལ་རྒྱུ་ཡིན་པ། ཁ་ས་ཨ་རིའི་སྲིད་འཛིན་གཞོན་པ་མའིག་ཕེན་སི་ཡིས་གསལ་བསྒྲགས་གནང་འདུག། དེ་ཡང་ཨ་རིའི་སྲིད་འཛིན་གཞོན་པ་མའིག་ཕེན་སི་མཆོག་ལྷོ་ཀོ་རི་ཡའི་ནང་འདི་ཚེས་9ཉིན་བསྐྱང་རྒྱུའི་འཛམ་གླིང་གི་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་གྱི་དབུ་འབྱེད་མཛད་སྒོའི་ཐོག་མཉམ་ཞུགས་གནང་རྒྱུ་ཡིན་པ་ལྟར། ལམ་ཞོར་དུ་ཁོང་གིས་ཉི་ཧོང་ནང་ཉིན་གསུམ་གྱི་རྒྱལ་དོན་འཚམས་གཟིགས་སུ་ཕེབས་སྐྱོད་ཀྱིས། ཁ་ས་མང་ཚོགས་འདུ་འཛོམས་ཤིག་སར་གསུང་བཤད་གནང་བའི་སྐབས། བྱང་ཀོ་རི་ཡའི་འདི་ལོའི་ཨོ་ལིམ་པིག་རྩེད་འགྲན་དེ་བཞིན་གོ་མཚོན་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་ཚོད་ལྟའི་རྩོད་རྙོག་གི་ཁ་ཕྱོགས་བསྒྱུར་ཐབས་ཀྱི་ལག་ཆར་བེད་སྤྱོད་གཏོང་བཞིན་ཡོད་ཀྱང་། བྱ་ཐབས་དེ་ཡིས་ཕན་ཐོགས་གང་ཡང་ཡོང་རྒྱུ་མིན་པ་ནི། ཨ་རི་གཞུང་གིས་མགྱོགས་མྱུར་བྱང་ཀོ་རི་ཡའི་ཐོག་ཆབ་སྲིད་དང་དཔལ་འབྱོར་གྱི་ཉེས་ཆད་དེ་བས་ཤུགས་ཆེ་བ་འགེལ་གཏན་འཁེལ་ཡོད་པ་མ་ཟད། དགོས་ངེས་བྱུང་བ་ཡིན་ན། ཐབས་ལམ་ཚང་མ་བེད་སྤྱོད་གཏོང་རྒྱུའི་གྲ་སྒྲིག་ཡང་ཡོད་པ་ལྟར། ཉི་ཧོང་དུའང་ཨ་རིའི་ཆེས་དེང་རབས་ཅན་གྱི་གོ་མཚོན་མང་པོ་འགྲེམས་འཇོག་བྱས་ཟིན་པ་ཡིན་པའི་གསལ་བསྒྲགས་གནང་འདུག། རྒྱ་ནག་ཧྥུ་ཀྲོའུ་ཞིང་ཆེན་དུ་འཇུ་བཟུང་བྱས་པའི་མི་11ལ་ཁྲིམས་ཐག་བཏང་ཡོད་འདུག། དེ་རིང་འདི་གའི་རྒྱ་སྐད་སྡེ་ཚན་གྱིས་གནས་ཚུལ་སྤེལ་བའི་ནང་། ཧྥུ་ཀྲོའུ་ཞིང་ཆེན་དུ་འཛིན་བཟུང་བྱས་པའི་མི་སྣར་ཟླ་བ་2པའི་ཚེས་6ཉིན་ཧྥུ་ཀྲོའུ་ཁྲིམས་ཁང་དུ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་མཁན་མི་11ལ་རྙོག་ཟིང་བཟོ་བའི་ཉེས་མིང་བཅད་དེ་ལོ་2དང་ཟླ་བ་3གྱི་བཙོན་འཇུག་ཉེས་ཁྲིམས་བཅད་ཡོད་པ་རེད། ངོ་ཚབ་ཁྲིམས་རྩོད་པའི་གྲས་ལིའུ་ཧུ་ནན་གྱིས་འདི་གའི་རྒྱ་སྐད་སྡེ་ཚན་གྱི་བཅར་འདྲི་དང་ལེན་བྱེད་པའི་སྐབས། འཇུ་བཟུང་བྱས་པའི་མི་སྣ་11ཚང་མར་ཉེས་ཆད་བཀལ་ཡོད་པ་དང་། བཙོན་དུས་ཉེས་ཁྲིམས་རིང་ཤོས་ལིང་ཏེ་ཤིང་ལ་དུས་བཀག་བཙོན་འཇུག་ལོ་2དང་ཟླ་བ་3གྱི་ཉེས་ཆད་བཏང་ཡོད་ཅིང་། མི་སྣ་11གིས་ཁྲིམས་ཁང་གོང་མར་གཏུག་བཤེར་བྱེད་རྒྱུའི་རྣམ་པ་བསྟན་ལུགས་བཤད་ཡོད་འདུག། ཁྲིམས་ཞིབ་སྐབས་མི་སྣ་11ཚང་མར་རྙོག་ཟིང་བཟོས་པའི་ཉེས་པ་ཡོད་པ་ཁྲིམས་ཐག་བཅད་པ་དང་། ཁྲིམས་གཏུག་ཁོག་ཞུ་སྦྱོར་མཁན་གྱི་ཁྲིམས་རྩོད་པས་བདག་པོས་བྱས་དོན་ལ་ཁས་ལེན་གཅིག་ཀྱང་བྱས་མེད་པའི་གནས་ཚུལ་བཀོད་བཞག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་མིའི་གཞིས་ཆགས་ཀྱི་སློབ་ཕྲུག་ཚོར་རིན་མེད་ཀྱི་ཐོག་ནས་སོའི་བརྟག་དཔྱད་དང་སྨན་སྦྱིན་གནང་བཞིན་པའི་སྐོར་ལ། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། སྦེལ་ཀོབ་གཞིས་ཁོངས་ཀྱི་བོད་པའི་སློབ་གྲྭ་ཁག་གི་སློབ་ཕྲུག་ཚོའི་སོའི་འཕྲོད་བསྟེན་དང་སོ་བདག་ཉར་བྱེད་ཕྱོགས་ཀྱི་ཐད་གོ་རྟོགས་ཀྱི་ལས་འགུལ་སྤེལ་བ་དང་སྦྲགས། རིན་མེད་ཐོག་སོ་བརྟག་དཔྱད་དང་སྨན་བཅོས་ཀྱི་ལས་འགུལ་སྤེལ་གནང་གི་འདུག། དེ་ཡང་ཡུ་རོབ་ཡུལ་གྲུ་སུའུ་ཙེར་ལན་གྱི་ནང་རྟེན་གཞི་བྱས་པའི་ཝི་མ་ལ་རོགས་ཚོགས་དང་། ཨི་ཊ་ལི་ནང་རྟེན་གཞི་བྱས་པའི་པ་ལ་མོ་གཙུག་ལག་སློབ་ཁང་གཉིས་ ཐུན་མོང་གི་གོ་སྒྲིག་མཐུན་འགྱུར་གནང་བའི་ཐོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་འཚོ་བྱེད་ཁང་གསར་སྨན་ཁང་གིས་མཉམ་རུབ་གནང་བའི་འོག་ཟླ་བ་འདིའི་ཚེས་ཤར་ནས་དབུ་འཛུགས་ཀྱིས་ཉིན་10འི་རིང་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཁོངས་ཀྱི་ནང་ཡོད་པའི་བོད་པའི་སློབ་གྲྭ་ཁག་གི་དགེ་ལས་སློབ་ཕྲུག་རྣམས་ལ་སོའི་འཕྲོད་བསྟེན་ཐོག་དོ་སྣང་གོ་རྟོགས་ཀྱི་ལས་འགུལ་སྤེལ་བ་དང་སྦྲགས། སོའི་དཀའ་ངལ་ཡོད་པའི་སློབ་ཕྲུག་རྣམས་ལ་རིན་མེད་ཐོག་སྨན་བཅོས་ཀྱི་ལས་འགུལ་སྤེལ་གནང་གི་འདུག་དེའི་སྐོར་ཝི་མ་ལ་རོགས་ཚོགས་ཀྱི་གཙོ་འཛིན་དི་པི་ཀ་ར་ནི་ལགས་ཀྱིས་འགྲེལ་བརྗོད་གནང་དོན་ལ། ད་ལྟ་འདི་ངས་ལབ་ཡིན་ད། Mindset has to change. ད་སོ་ཡག་པོ་ཁྲིད། ལམ་པོ་this this ས། ཨ་ནི་འདི་mindset་ཡག་གི་ཡག་གི་ཡག་གི་འདུག་རེད། ཝི་མ་ལ་རོགས་ཚོགས་ནས་འཚོ་བྱེད་ཁང་གསར་སྨན་ཁང་གི་སོའི་སྡེ་ཚན་ནང་དུ་ནད་པ་བསྡད་སའི་རྐུབ་བཀྱག་དང་། དེ་བཞིན་སོའི་གློག་པར་བརྟག་དཔྱད་ཀྱི་འཕྲུལ་ཆས་ཀྱི་རོགས་སྐྱོར་གནང་ཡོད་པ་རེད་འདུག་བྱེད་ཀྱི་འདུག་ཨ། ང་ཚོ་dental clinic་འདི་ཡོད་རེད་དང་། ང་ཚོ་dental་chair་ཉོས་ཡིན། ང་ཚོ་རོགས་ཚོགས་བི་མ་ལ་རོགས་ཚོགས་འདི་ཉོས་ཡིན། ཨ་ནི་འདི་X-ray་ཡོད་རེད། ལས་འགུལ་དེ་ནི་གཙོ་བོ་བི་མ་ལ་རོགས་ཚོགས་ནས་ཨི་ཊ་ལི་པ་ལ་མོ་གཙུག་ལག་སློབ་ཁང་ལ་རེ་སྐུལ་ཞུས་པ་གཞིར་བཟུང་གིས། པ་ལ་མོ་གཙུག་ལག་སློབ་ཁང་གི་སྨན་གྱི་སྡེ་ཚན་ནས་སོའི་གཤག་བཅོས་སྨན་པ་གཉིས་དང་། སོའི་སྨན་པ་གཉིས་བཅས་ཁྱོན་མི་བཞིའི་ཐོག་སྦེལ་ཀོབ་འཚོ་བྱེད་ཁང་གསར་སྨན་ཁང་གི་སོའི་སྨན་པ་དང་སྨན་ཞབས་པ་བཅས་ཀྱིས་མཉམ་རུབ་གནང་སྟེ། སོའི་དཀའ་ངལ་ཡོད་པའི་སློབ་ཕྲུག་རྣམས་ལ་བརྟག་དཔྱད་གནང་བ་དང་། སློབ་གྲྭའི་དགེ་ལས་སློབ་ཕྲུག་རྣམས་ལ་སོའི་འཕྲོད་བསྟེན་སྐོར་གཏམ་བཤད་གནང་བ་དང་ཆབས་ཅིག་གློག་བརྙན་གྱི་བརྒྱུད་ལམ་ནས་གོ་རྟོགས་ཀྱི་ལས་འགུལ་སྤེལ་གནང་བ་མ་ཟད། ད་དུང་སོ་འཁྲུ་སྟངས་དང་སོ་བདག་ཉར་བྱེད་ཕྱོགས། གཞན་ཡང་སོའི་ནད་པ་རྣམས་ལ་རིན་མེད་ཐོག་སྨན་བཅོས་གནང་བཞིན་པ་རེད་འདུག་དེའི་སྐོར་པ་ལ་མོ་གཙུག་ལག་སློབ་ཁང་གི་སྨན་གྱི་སྡེ་ཚན་གྱི་སློབ་དཔོན་ཆེན་མོ་ཇོ་སི་པི་ན་ཀམ་པ་སི་ལགས་ཀྱིས་འགྲེལ་བརྗོད་གནང་དོན་ལ། The other action is educational program for students and for teacher by means of a movie and a PowerPoint presentation in the school at the end of the screening. ད་ལན་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་ཉིན་དགུ་དང་དེ་བཞིན་ཧུན་སུར་གཞིས་ཆགས་ཀྱི་ནང་ཉིན་གཅིག་བཅས། ཁྱོན་བོད་མིའི་གཞིས་ཆགས་ཁག་གཉིས་ཀྱི་སློབ་ཕྲུག་སྐྱ་སེར་ཕོ་མོ་1200་བརྒལ་བ་ཞིག་ལ། སོའི་བརྟག་དཔྱད་དང་སོའི་འཕྲོད་བསྟེན་ཐོག་གོ་རྟོགས་ཀྱི་ལས་འགུལ་སྤེལ་གནང་ཡོད་པ་མ་ཟད། ད་དུང་གཞིས་ཁོངས་སོ་སོའི་འཕྲོད་བསྟེན་སྨན་ཁང་ཁག་སོ་སོའི་ནང་སློབ་ཕྲུག་སོ་ནད་པ་རྣམས་ལ་རིན་མེད་ཐོག་སྨན་བཅོས་གནང་ཡོད་པ་རེད་འདུག We perform 1200 of screen checkup. གོང་དུ་ཞུས་པའི་ཝི་མ་ལ་རོགས་ཚོགས་ཀྱི་གཙོ་འཛིན་དི་པི་ཀ་ར་ནི་ལགས་ནས་བོད་པ་དང་འབྲེལ་བ་བྱུང་སྟེ། ལོ་ངོ་32་ཕྱིན་ཡོད་པ་དང་། ཁོང་གིས་འགོ་ཁྲིད་པའི་ཝི་མ་ལ་རོགས་ཚོགས་དེ་ནི་བོད་པ་དང་འབྲེལ་བ་བྱུང་ནས་ལོ་ངོ་20་ཕྱིན་ཡོད་ཅིང་། རོགས་ཚོགས་དེས་འདས་པའི་ལོ་ངོ་20འི་རིང་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་བོད་ཕྲུག་ཚོའི་ཤེས་ཡོན་དང་མང་ཚོགས་ཀྱི་འཕྲོད་བསྟེན། དེ་བཞིན་བོད་མིའི་བགྲེས་སོང་ཚོའི་དགོས་མཁོའི་མཐུན་རྐྱེན་ཁག་སྦྱར་རྒྱུས་མཚོན་པའི་བོད་མིའི་ལས་གཞི་འདྲ་མིན་ཐོག་མཐུན་འགྱུར་རྒྱབ་སྐྱོར་གནང་བཞིན་པའི་སྐོར་ལ་དི་པི་ཀ་ར་ནི་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། གསར་འགྱུར་དང་འབྲེལ་བའི་ལེ་ཚན་གྱི་ནང་། མེར་སི་ཌི་བན་ཞེས་པའི་སྣུམ་འཁོར་ཚོང་ལས་ཁང་གིས་རྒྱ་ནག་ལ་དགོངས་སེལ་ཞུ་དོན་ལ་སྐྱོན་བརྗོད་ཕོག་པའི་སྐོར་སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་འབྲེལ་ཡོད་མི་སྣར་གནས་འདྲི་ཞུས་པ་འདི་གསན་རོགས་གནང་། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་Mercedes-Benz ཞེས་འཇར་མ་ནིའི་སྣུམ་འཁོར་བཟོ་ལས་ཁང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་བཀའ་སློབ་ཞིག་ལུང་འདྲེན་ཞུས་ནས། རང་གི་སྣུམ་འཁོར་དྲིལ་བསྒྲགས་ཆེད་བེད་སྤྱོད་ཞུས་པའི་གནད་དོན་ཐད་རྒྱ་ནག་གཞུང་ལ་དགོངས་སེལ་ཞུས་པ་དེ་ནི། རྒྱ་གཞུང་གིས་འཛམ་གླིང་རྒྱལ་ཡོངས་ནང་ཞིབ་བཤེར་རམ་དམ་དྲག་བྱེད་མུས་ཁག་ལ་ཕན་གྲོགས་བྱེད་ཀྱི་ཡོད་སྐོར་ངོ་རྒོལ་སྐྱོན་བརྗོད་གནང་འདུག། འདི་ཟླའི་ཚེས་5་སྟེ་གཟའ་ཟླ་བའི་ཉིན་འཇར་མ་ནིའི་སྣུམ་འཁོར་བཟོ་ཚོང་ལས་ཁང་Mercedes-Benz ཞེས་པས་རང་གི་Instagram ཞེས་པའི་སྤྱི་ཚོགས་དྲ་ལམ་བརྒྱུད་ནས་རང་གི་སྣུམ་འཁོར་སྐོར་ཁྱབ་བསྒྲགས་བྱས་པའི་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་བཀའ་སློབ་ལེགས་བཤད་དབྱིན་སྐད་ཐོག་Look at situation from all angles and you will become more open ནམ། ཕྱོགས་ཡོངས་ཀྱི་གནས་སྟངས་ལ་བལྟས་པ་ཡིན་ན་རང་ཉིད་ཀྱི་མཐོང་རྒྱ་ཆེ་རུ་འགྲོ་གི་རེད་ཅེས་པའི་བཀའ་སློབ་དེ་ལུང་འདྲེན་ཞུས་ཡོད་པ་རེད། དེར་རྒྱ་ནག་ནང་དར་ཁྱབ་ཆེ་བའི་ཝེ་པའོ་དྲ་རྒྱ་བེད་སྤྱོད་གཏོང་མཁན་ཡིན་ཁུལ་རྒྱ་རིགས་དང་རྒྱ་ནག་གཞུང་འབྲེལ་རྒྱ་ནག་མི་དམངས་ཉིན་རེའི་ཚགས་པར་སོགས་ཀྱིས་རྒྱ་ནག་གཞུང་ནས་ཁ་བྲལ་ལ་ངོས་འཛིན་བྱས་པའི་ཏཱ་ལའི་བླ་མའི་གསུང་ལུང་འདྲེན་བྱས་པ་དེ་རྒྱ་ནག་མི་དམངས་ཀྱི་སེམས་ཚོར་ལ་ཕོག་ཐུག་བཏང་སྐོར་སྐྱོན་བརྗོད་བྱས་པའི་རྗེས་སུ་Mercedes-Benz བཟོ་ཚོང་ལས་ཁང་གིས་རྒྱ་ནག་ལ་དགོངས་སེལ་ཞུས་པ་དང་། གོང་ས་མཆོག་གི་བཀའ་སློབ་ལམ་སྟོན་ལུང་འདྲེན་ཞུས་པ་དེ་ཡང་ཕྱིར་འཐེན་བྱས་ཡོད་པ་རེད། ཕྱི་ཚེས་6་ཉིན་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་Mercedes-Benz སྣུམ་འཁོར་བཟོ་ལས་ཁང་ལ་ངོ་རྒོལ་སྐྱོན་བརྗོད་གནང་ གནང་འདུག་པས། འདིའི་སྐོར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ལ་གནས་འདྲི་ཞུས་པས་ཁོང་གིས་གསུངས་དོན། ད་ལྟ་འཇར་མ་ནི་གི་མོ་ཊའི་བཟོ་གྲྭ་དེ་གི་བྱེད་སྟངས་འདི་ཕྱོགས་གཅིག་ནས་བལྟས་པས་ན་རྒྱལ་བ་རིན་པོ་ཆེ་གནང་ཡག་ད་ག་རང་གི་དོན་དག་དང་ཅིག་འགལ་ཟླ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་གནང་ཡག་ད་ལྟའི་ཁོ་རང་ཚོ་ཅིག་བཀོད་བཞག་པ་འདིའི་ནང་བརྗོད་དོན་པོ་འདི་གནས་ཚུལ་ག་འདྲ་ཅིག་ནས་ཕྱོགས་ཚང་མའི་བསམ་བློ་བཏང་པ་བྱས་བྱས་དེ་ནས་བསམ་གུ་ཡངས་ཡོང་ལྷོ་ཡག་གི་འདི་བྱེད་དགོས་ཀྱི་རེད་ཟེར། ད་ག་རང་གནང་ཡོད། དེ་ཡིན་ན་ཁོ་ཚོའི་བྱེད་སྟངས་འདི་རྒྱ་ནག་གཞུང་གི་དེ་གནོན་ཤུགས་འོག་ལ་བསམ་བློ་དོག་པོ་བཏང་བྱས་དེ་བས་རྐྱེན་པས་རྒྱ་ནག་གི་འདོད་དོན་གཅིག་པོ་ཅིག་སྒྲུབ་ཡག་བཟོ་འདྲ་ཆགས་པ་འདི་གཅིག་ཆགས། གཉིས་པ་ལ་ད་ལྟའི་རྒྱལ་སྤྱིའི་གི་རྒྱལ་ཁབ་ཀྱི་ནང་ལོགས་ཀྱི་འགྲོ་ལུགས་དང་མ་མཐུན་པ་རྒྱ་ནག་དམར་པོ་གཞུང་ངོས་ཕྱོགས་ནས་སོ་སོའི་གི་དབང་ཤུགས་བེད་སྤྱོད་བྱས་བྱས་ནུས་པ་བེད་སྤྱོད་བྱས་བྱས་རྒྱལ་སྤྱིའི་ཚོང་གི་སྡེ་དག་ལ་ཅིག་གནོན་ཤུགས་དེ་འདྲ་སྤྲད་པ་དེ་རྒྱལ་སྤྱིའི་གི་འགྲོ་ལུགས་དང་མ་མཐུན་པ་ཅིག་རྒྱ་ནག་གཞུང་བྱེད་ཀྱི་ཡོད་པ་དེ་དོན་ང་ཚོས་སྐྱོན་བརྗོད་བྱེད་ཀྱི་ཡོད། ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤེལ་བའི་སྤྱི་བསྒྲགས་དེའི་ནང་སྣུམ་འཁོར་བཟོ་ལས་ཁང་དེས་སྲིད་དབང་གཅིག་སྡུད་ཀྱི་གཞུང་འཛིན་ལ་མགོ་བོ་སྒུར་བའི་བྱ་སྤྱོད་དེ་ནི་ངོ་ཚ་དགོས་པ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་རྒྱལ་ཡོངས་ནང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཡིན་པའི་མཚན་སྙན་ཤིན་ཏུ་ཆེན་པོ་ཡོད་སྟབས། ༧གོང་ས་མཆོག་ལ་མཚན་སྨད་ཞུ་དུས་མགོན་པོ་གང་ཉིད་ཀྱིས་བསྩལ་བའི་འཚེ་མེད་ཞི་བ་དང་བྱམས་དང་བརྩེ་བ། གཞན་ལ་གུས་བརྩི་ཞུ་དགོས་པའི་ལམ་སྟོན་བསྩལ་བ་ཁག་ལ་ཡང་དམའ་འབེབས་ཞུ་གི་ཡོད་པ་མཚོན་གྱི་ཡོད་པ་དང་། དེ་ནི་རང་དབང་དང་མང་གཙོ། འགྲོ་བ་མིའི་ཐོབ་ཐང་གི་རིན་ཐང་ལ་ཡིད་ཆེས་བྱེད་མཁན་འཛམ་གླིང་ཁྱོན་ཡོངས་ནང་མར་སི་ཌིས་བེན་སི་སྣུམ་འཁོར་ཉོ་མཁན་ཚོའི་གདོང་ལ་འགྲམ་ལྕག་གཞུས་པ་དང་གཅིག་མཚུངས་ཡིན་སྐོར་བཀོད་གནང་འདུག་པས། འདིའི་སྐོར་ལ་བུ་ཆུང་ཚེ་རིང་ལགས་ཀྱིས་གསུངས་དོན། རྒྱལ་བ་རིན་པོ་ཆེ་གི་ཅིག་སྐུ་ཚེ་ཧྲིལ་པོ་ནང་ལོགས་ལ་འཛམ་བུ་གླིང་ཁྱོན་ཡོངས་ལ་ཅིག་འཚེ་མེད་ཞི་བའི་ལམ། བྱམས་སྙིང་རྗེ། ཕན་ཚུན་གུས་བརྩི་ཞུ་དགོས་ཡག་འདིའི་གི་ཅིག་བཀའ་སློབ་གནང་སྟེ་གང་ཟག་ཅིག་གི་གནད་དོན་ལ་ཚོང་གི་སྡེ་ཚན་འདི་བལྟས་བྱེད་དུས་རྒྱལ་བ་རིན་པོ་ཆེ་སྐུ་སྒེར་ཙམ་པ་ཁོང་གིས་ཅིག་རྒྱ་སྐྱེད་གནང་པའི་ད་ལྟའི་འབྲས་བུ་འཛམ་གླིང་སྤྱི་ལ་ཕན་པའི་འཚེ་མེད་ཞི་བ་སྙིང་རྗེ་ལ་སོགས་པ་འདི་ཚོའི་གི་རྨང་གཞི་ཐོག་ལ་ཡིན་ནའི་ཁོ་ཚོས་དོ་ཕོག་བཏང་ཡོད་རེད། དེ་ཡིན་འཛམ་བུ་གླིང་ཡོངས་ལ་ཅིག་རང་དབང་རེད། དམངས་གཙོ་རེད། འགྲོ་བ་མིའི་ཐོབ་ཐང་ལ་སོགས་པ་ལ་ཅིག་གང་མཐོང་སྡེ་ཚན་དེའི་གི་ཅིག་སྣུམ་འཁོར་ཚོ་བེད་སྤྱོད་བྱེད་མཁན་ཁོ་ཚོ་ཚང་ལ་ཡང་འདི། ད་རེས་མར་སི་ཌིས་བེན་སི་སྣུམ་འཁོར་ཚོང་ལས་ཁང་གིས་རྒྱ་ནག་གཞུང་གི་གནོན་ཤུགས་ལ་མགོ་བོ་སྒུར་བའི་གནས་ཚུལ་ཐོན་པའི་རྗེས་སུ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཙམ་མ་ཡིན་པར་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཧ་ཅང་མང་པོས་མ་འོངས་པར་སྣུམ་འཁོར་ཉོ་དགོས་བྱུང་ཚེ་མར་སི་ཌིས་རྩ་བ་ནས་ཉོ་རྒྱུ་མིན་པའི་དམ་བཅའ་བཞག་པ་དང་། མར་སི་ཌིས་བེན་སི་སྣུམ་འཁོར་ཚོང་ལས་ཁང་གིས་ངོ་ཚ་ཁྲེལ་གཞུང་མེད་པའི་བྱ་སྤྱོད་དེར་ངོ་རྒོལ་ཡོད་སྐོར། ཚོང་ལས་ཁང་དེར་ཁ་པར་གཏོང་རྒྱུའི་ལས་འགུལ་སོགས་ཡང་སྤེལ་དང་སྤེལ་མུས་ཡིན་པའི་གནས་ཚུལ་འདུག་ཡང་མར་སི་ཌིས་བེན་སི་སྣུམ་འཁོར་ཚོང་ལས་ཁང་གིས་དེ་སྔོན་ཡང་དགེ་འདུན་པའི་ན་བཟའ་མཆོད་པ་ཞིག་གིས་སྣུམ་འཁོར་དེ་བཏང་གནང་བའི་གསལ་བསྒྲགས་ཞུས་པ་ཡུ་ཊུབ་ནས་ཟུར་འདོན་ཞུས་པའི་དྲ་རྒྱ་ཞིག་གསན་རོགས་གནང་། ང་ལ་དེ་མིན་སྤྲད་ན་ང་མོ་ཊ་བཏང་གི། ཝེ། རིན་པོ་ཆེ་ག་རེ་གནང་གི་ཡོད་རེད། སྨྱོ་གནང་པ་རེད་པས། རིན་པོ་ཆེ་མོ་ཊ་འདི་འདྲའི་བཏང་ནས་ག་རེ་གནང་ག་ཁྱེད་རང་གི་མོ་ཊ། ངའི་མོ་ཊ། གསར་འགྱུར་དང་འབྲེལ་བའི་ལེ་ཚན་འདི་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གཞན་ཞིག་གི་ནང་། ཐེ་ཝན་རྒྱལ་ས་ཐེ་པེ་ནང་འཚོགས་བཞིན་པའི་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་ཐེངས་26པའི་ཐོག་གངས་ལྗོངས་དཔེ་སྐྲུན་ཁང་ཡང་མཉམ་ཞུགས་གནང་གི་ཡོད་པའི་སྐོར་ལ། ཚེ་དབང་དངོས་གྲུབ་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། ཐའེ་ཝན་གྱི་རྒྱལ་ས་ཐའེ་པེའི་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་ཐེངས་26པ་དེ་བཞིན་ཕྱི་ཟླ་2པའི་ཚེས་6ནས་11བར། ཐའེ་ཝན་འཛམ་གླིང་ཚོང་འབྲེལ་ལས་ཁང་གི་ཚོམས་ཆེན་དང་པོ་དང་གསུམ་པའི་ནང་ལ་གོ་སྒྲིག་གནང་ཡོད་ཅིང་། དབུ་འབྱེད་མཛད་སྒོར་ཐའེ་ཝན་གྱི་སྲིད་འཛིན་དང་སྲིད་བློན་སོགས་ཕེབས་ཡོད་འདུག་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་སྟངས་འཛིན་གནང་བཞིན་པའི་གངས་ལྗོངས་དཔེ་སྐྲུན་ཁང་ཡང་མཉམ་ཞུགས་གནང་ཡོད་པ་མ་ཟད། བོད་དོན་དཔེ་དེབ་གསར་པ་གངས་ལྗོངས་དེབ་ཕྲེང་29པ་དང་30དཔེ་དེབ་གྲངས་གཉིས་ཀྱི་དབུ་འབྱེད་ཡང་གནང་ཡོད་པ་དང་། གངས་ལྗོངས་དེབ་ཕྲེང་གཞན་པ་ཁག་ཅིག་སྒྲིག་གཤོམ་གནང་བཞག་ཡང་ཕྱི་ཚེས་7ཉིན། གངས་ལྗོངས་དཔེ་སྐྲུན་ཁང་ནས་གསར་དུ་པར་སྐྲུན་གནང་བའི་རྒྱ་རིགས་སྐུ་ཞབས་ཝང་ཝེ་ལི་ལགས་ཀྱིས་དུས་ཡུན་རིང་པོའི་རིང་ཞིབ་འཇུག་གིས་རྩོམ་སྒྲིག་གནང་བའི་བོད་ཀྱི་ཁོར་ཡུག་དང་ཆུ་བོར་རྒྱ་ནག་གཞུང་གིས་གནོད་སྐྱོན་བཏང་བའི་རྩོམ་ཡིག་གྲངས་48ཕྱོགས་སྒྲིག་གི་དེབ། ཨེ་ཤེ་ཡའི་ཆུ་མཛོད་བོད་ཀྱི་མཐོ་སྒང་གི་ཁོར་ཡུག་འཇིག་ཉེན་ཞེས་པ་དེ་དོན་གཅོད་ཟླ་བ་ཚེ་རིང་ལགས་ཁོང་དང་། ཏུང་ཧྭ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་སྐུ་ཞབས་ཧོང་མོའོ་ལགས་ནས་དབུ་འབྱེད་དང་འབྲེལ་ངོ་སྤྲོད་གསུང་བཤད་གནང་ཡོད་ལུགས། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་ཞལ་པར་ཐོག་ངོ་སྤྲོད་གནང་བྱུང་། རྒྱ་ནག་གི་མཁས་དབང་ཝང་ཝེ་ལོ་ཟེར་ཡ་དེ་གི་དེ་བོད་ནང་གི་ཁོར་ཡུག་དང་ལྷག་པར་དུ་གཙང་པོ་དང་ཆུ་དང་དེ་ཚོ་གི་ཐོག་ལ་ཁོར་ཡུག་སྲུང་གཏོར་བརླག་བྱས་ནས་བོད་པའི་དང་དེ་མིན་པ་བོད་པའི་མཐའ་ལ་ཡོད་པ་གི་རྒྱལ་ཁབ་ཨེ་ཤེ་ཡ་རྒྱལ་ཁབ་མང་པོ་ནང་ལ་མི་དུང་ཕྱུར་མང་པོ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ཚོ་སྐོར་ལ་དཔྱད་རྩོམ་དེ་འདྲ་ཅིག་ཕྱོགས་སྒྲིག་བྱས་ཡོད་པ་ཅིག་གི་དེབ་ཅིག་དང་། དེ་བཞིན་བོད་ཀྱི་བུད་མེད་རྩོམ་པ་པོ་འོད་ཟེར་ལགས་ཀྱིས་བོད་མི་དང་ཤར་ཏུར་ཀི་སི་ཐན། རྒྱ་རིགས་སོགས་ལ་བཅར་འདྲི་གནང་བའི་དཔེ་དེབ། མནར་མེད་ཀྱི་འཁྲུལ་སྒྲ་ཞེས་པ་དེ་གངས་ལྗོངས་དཔེ་སྐྲུན་ཁང་གི་འགན་འཛིན་ལྕམ་ལི་ཡན་ཉི་ལགས་ཀྱིས་དབུ་འབྱེད་གནང་བཞག། རྒྱ་ནག་པེ་ཅིང་ལ་ཡོད་པ་དེ་བོད་ཀྱི་རྩོམ་པ་པོ་འོད་ཟེར་ལགས་ཀྱིས་བོད་པ་མང་པོ་ལ་བཅར་འདྲི་ཞུ་ཡ་དང་ཤར་ཏུར་ཀི་སི་ཐན་མི་ལ་བཅར་འདྲི་ཞུ་ཡ་དང་རྒྱ་མི་ལ་བཅར་འདྲི་ཞུ་ཡ། དེ་ཚོ་དེ་འདྲ་གི་བཅར་འདྲི་ཞུ་ཡ་གི་དེབ་ཕྱོགས་སྒྲིག་བྱས་བསྡད་པ་གི་དམྱལ་ཁམས་ཀྱི་འཁུན་སྒྲ་ཟེར་ཡ། དེ་འདྲ་གི་དེབ་ཅིག་ཡང་དབུ་འབྱེད་མཛད་སྒོ་ཅིག་བྱས་པ་རེད། དེ་ཚོ་ཚང་མ་གངས་ཅན་པར་སྐྲུན་ཁང་ནས་པར་སྐྲུན་བྱས་པ་ཅིག། དེ་དང་མཉམ་དུ་དེ་ནས་ཡང་ང་ཚོ་དེ་ག་རེ་ཟེར། རྒྱལ་སྤྱིའི་དེབ་ཀྱི་འགྲེམས་སྟོན་དེ་ཚོ་ནང་ལ་དེ་དྲ་རྒྱ་ཐོག་ལ་ཐད་ཀར་རྒྱང་བསྒྲགས་བྱས་བསྡད་པ་གི་དེ་འདྲ་གི་སྐད་ཆ་བཤད་ཡག་གི་གོ་སྐབས་ཅིག་བྱུང་གི་འདུག། དེ་འདྲའི་གོ་སྐབས་ནང་ལ་ཡང་ང་ཚོ་གོ་སྐབས་ལེན་ནས་ཅིག་བཙན་བྱོལ་བོད་མི་དང་དབུ་མའི་ལམ་དང་དེ་ནང་བཞིན་ད་ལྟ་གི་དེ་བཙན་བྱོལ་ནང་གི་དམངས་གཙོ། བོད་ཕྱི་ནང་གི་གནས་སྟངས་དེ་ཚོ་ཐོག་ལ་ངོ་སྤྲོད་བྱེད་ཡག་དེ་ཆུ་ཚོད་ཕྱེད་ཀ་གོ་སྐབས་ཅིག་རག་སོང་། དེ་ཚོ་ཐོག་ལ་ངོ་སྤྲོད་བྱེད་ཡག་ད་དེ་འདྲ་ཅིག་ལས་འགུལ་དེ་ད་རེས་ཐོག་ལ་དེ་འདྲ་བྱུང་སོང་ལགས། ཀུན་གསལ་འོད་སྣང་དུས་དེབ་རྩོམ་སྒྲིག་པ་ལྕམ་ལིའུ་ཧུའེ་ཅུན་ལགས་ཀྱིས་བརྙན་པར་བརྒྱུད་ནས་གངས་ལྗོངས་དཔེ་སྐྲུན་ཁང་གིས་ཧོང་ཀོང་གི་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་སྐབས་མཉམ་ཞུགས་གནང་བ་དང་། དེ་བཞིན་ཐའེ་ཝན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་བོད་མིར་རྒྱབ་སྐྱོར་གནང་ཕྱོགས། ཕྱི་རྒྱལ་གྱི་མི་རིགས་ཚོས་བཙན་བྱོལ་བོད་མིར་རྒྱབ་སྐྱོར་མཚོན་པའི་ལག་དེབ་དངོས་པོ་སོགས་ཀྱི་ངོ་སྤྲོད་གནང་བཞག། ཡང་བོད་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་དང་། ལྕམ་ལིའུ་ཧུའེ་ཅུན་ལགས་ཕན་ཚུན་བགྲོ་གླེང་གི་ལམ་ནས། རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པའི་རྗེས་བོད་ཕྱི་ནང་གཉིས་ཀྱི་གནས་སྟངས་དང་། དབུ་མའི་ལམ་བརྒྱུད་བོད་དོན་བདེན་མཐའ་སེལ་ཐབས། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་5་དང་50འི་འཆར་སྣང་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་བཞག། དཔེ་དེབ་འགྲེམས་སྟོན་གྱི་སྐབས་ལ་བོད་དོན་སྤྱི་དང་ལྷག་པར་དུ་བོད་དོན་དཔེ་དེབ་ལ་དོ་སྣང་གནང་མཁན་ག་འདྲ་ཡོད་མེད་སྐོར་བཀའ་འདྲི་ཞུས་པར། སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་བཀའ་ལན་གནང་ཡ་ལ། ཕལ་ཆེར་དེ་རྒྱ་ནག་ནང་ནས་པར་སྐྲུན་ཁང་དེ་འདྲ་གི་ཕལ་ཆེར་15་20ཅིག་སླེབས་ཤག། དེ་ནང་བཞིན་དེ་ནས་དེ་ཐའེ་ཝན་ནང་དུ་ཡོད་པ་དེ་ཕལ་ཆེར་མང་ཆེ་ཤོས་སླེབས་ཤག། དེ་ནས་ཕྱི་རྒྱལ་དང་ཨ་རི་དང་ད་གཡས་གཡོན་རྒྱལ་ཁབ་ནང་ནས་པར་དེ་འདྲ་མང་པོ་སླེབས་བསྡད་ཡོད་པ་ཡིན་ཙང་དེ་ཁོ་རྒྱལ་སྤྱིའི་འགྲེམས་སྟོན་ཅིག་ཡིན་པ་ཡིན་ཙང་ད་ལྟ་ཡོང་མཁན་དེ་མི་དཔེ་སྟོང་ཕྲག་མང་པོ་འདུག། འོན་ཀྱང་ང་ཚོ་དེ་མདུན་ནས་ཉན་དེ་ནས་བོད་དོན་སྐོར་དོ་སྣང་བྱས་ཉན་མཁན་དེ་ཚོ་ད་མི་བཅུ་གྲངས་ཅིག་སྐབས་སྐབས་དེ་30་40་དེ་འདྲ་ཅིག་གི་ཐུག་ཉན་མཁན་དེ་འདྲ་འདུག། ལྟ་མཁན་དང་དེ་ཚོ་ཐུག་ལ་དེ་འདྲ་འདྲ་ཞིག་རེད། སྤྱིར་བཏང་ན་ནིང་དེ་ཧོང་ཀོང་འགྲེམས་སྟོན་ཡིན་ན་འདྲ། དེ་སྔོན་གྱི་དེ་རྒྱལ་སྤྱིའི་འགྲེམས་སྟོན་ཡིན་ན་འདྲ་ང་ཚོ་དེ་འགྲེམས་སྟོན་མཉམ་ཞུགས་བྱེད་ཡ་གཞུང་འབྲེལ་མིན་པ་དང་ཚོགས་པ་དང་དེ་འདྲ་མང་པོ་ཞིག་ཡོད་རེད། གངས་ལྗོངས་དཔེ་སྐྲུན་ཁང་གི་དེབ་དེ་ད་འགྲོ་ཤུགས་འདྲ་ཆགས་འདུག་རེད། ད་ད་ལོ་དེ་དེ་རིང་འགོ་ཚུགས་པ་རེད་བ། ད་རྗེས་ག་འདྲ་འདྲ་ཆགས་ད་ལྟ་ཚད་ཐུབ་མ་རེད་བ་ལགས། ཡང་སང་ཉིན་ཕྱི་ཚེས་9ཉིན་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་གྱི་བརྙན་འཕྲིན་དྲ་རྒྱའི་ཐད་གཏོང་ལས་རིམ་ནང་དུས་ཡུན་སྐར་མ་70ཙམ་གྱི་རིང་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སོགས་ངོ་སྤྲོད་གནང་རྒྱུ་ཡིན་པ་རེད། ཐེངས་འདིའི་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་གི་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་སྐབས་རྒྱལ་ཁབ་གྲངས་60དང་དཔེ་སྐྲུན་ཁང་གྲངས་684ཙམ་ནས་མཉམ་ཞུགས་གནང་བཞག། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། མི་རབས་གསར་པའི་ལེ་ཚན་གྱི་ནང་བདུན་ཅུའི་རང་དབང་ཚོགས་ཆུང་ཞེས་པའི་གཞུང་འབྲེལ་མིན་པའི་ཚོགས་པ་ཞིག་ནས་སེམས་ཅན་སྲུང་སྐྱོབ་ཀྱི་ཆེད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དམར་ཟས་སྤོང་བ་དང་དཀར་ཟས་ལོངས་སུ་སྤྱོད་པའི་ལས་འགུལ་སྐོར་འདི་གའི་ལས་བྱེད་དོན་གྲུབ་རྣམ་རྒྱལ་ལགས་ཀྱིས་བཅར་འདྲི་ཕྱོགས་སྒྲིག་ཞུས་པ་འདི་གསན་རོགས་གནང་། འཛམ་གླིང་གི་ཡུལ་གྲུ་གང་སའི་ནང་སྤྱི་ཚོགས་སོ་སོའི་ཆོས་དང་རིག་གཞུང་། ཡུལ་སྲོལ་གོམས་གཤིས་སོགས་རྩ་བར་འཛིན་ནས་དམར་ཟས་ལོངས་སུ་སྤྱོད་སྲོལ་ཡོད་ན་ཡང་དེང་གི་དུས་རབས་ནང་སེམས་ཅན་གཅེས་སྐྱོང་དང་དུད་འགྲོའི་བདེ་སྡུག་ལ་ལྟ་སྐྱོང་བྱ་རྒྱུའི་རྩ་འཛིན་གྱི་སྒོ་ནས་དུད་འགྲོར་མནར་གཅོད་སྡུག་བསྔལ་མཚམས་འཇོག་སླད་དམར་ཟས་སྤོང་བ་མ་ཚད་དཀར་སྐྱོང་ཁོ་ན་ལོངས་སུ་སྤྱོད་རྒྱུའི་གོམས་གཤིས་ཀྱི་ལས་འགུལ་རྒྱ་ཆེར་འགྲོ་བཞིན་ཡོད་པ་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ལ་མཚོན་ན། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་གཞིས་ཆགས་སུ་རྟེན་གཞི་བྱས་པའི་དུད་འགྲོའི་རང་དབང་ཚོགས་ཆུང་ནས་2002ལོ་ནས་བཟུང་བོད་མིའི་དགོན་སྡེ་ཁག་དང་གཞིས་ཆགས། དེ་བཞིན་སློབ་གྲྭ་བཅས་སུ་དུད་འགྲོའི་རང་དབང་སྲུང་སྐྱོབ་ཆེད། དམར་ཟས་ཀྱི་ཉེས་དམིགས་དང་དཀར་ཟས་ཀྱི་ཕན་ཡོན་སྐོར་གོ་རྟོགས་ཀྱི་ལས་འགུལ་སྤེལ་མུས་ཐོག་ཉེ་སྔོན་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་འབྲེལ་སྐབས་ཆོས་ཞུ་བ་མང་ཚོགས་ལ་དེ་ལྟར་གོ་རྟོགས་ཀྱི་ལས་འགུལ་སྤེལ་འདུག་ལ། དུད་འགྲོའི་རང་དབང་ཚོགས་ཆུང་གི་ཚོགས་གཙོ་རིན་ཆེན་ལྷ་མཛེས་ལགས་ཀྱིས་ལས་འགུལ་གྱི་དམིགས་ཡུལ་དང་དེར་མང་ཚོགས་ཀྱི་ལྟ་སྟངས་དང་དང་ལེན་ཇི་ལྟར་བྱེད་ཀྱི་ཡོད་མེད་སྐོར་འགྲེལ་བརྗོད་གནང་བར། 2002ནས་བྱས་ནས་ང་རང་ཚོ་ཡང་ད་ང་ཚོ་ཝེ་ཇི་ཊེ་རི་ཡན་རེད་བ་ལ་ཤ་མེད་རང་གི་ཁྱབ་བསྒྲགས་བྱེད་དགོས་རེད་བ། ཝེ་ཇི་ཊེ་རི་ཡན་བྱས། 2012ནས་བྱས་ནས་ང་རང་ཚོ་གི་ཝི་གན་རང་ཁྱབ་བསྒྲགས་བྱེད་དགོས་རེད་བ། ཝི་གན་ལབ་ན་ག་རེ་ཞུ་དགོས་རེད་ཟེར་ན་སེམས་ཅན་གྱི་རིགས་ཅ་ལག་བེད་སྤྱོད་མ་བཏང་མཁན་ཅིག་ཡོད་རེད་བ་ལ། ད་དཔེ་མཚོན་ན་ཤ་དང་སྒོ་ང་ཨ་ཅང་ཅང་ཨ་ནི་ད་ག་ནང་བཞིན་གྱི་སེམས་ཅན་ནས་ད་འོ་མ་བྱས་ཀོ་བ་པགས་པ་སྦྲང་རྩི་གང་ལྟར་སེམས་ཅན་རིགས་ཅ་ལག་བེད་སྤྱོད་མ་བཏང་མཁན་དེ་ལ་ཝི་གན་ལབ་དགོས་རེད་བ། འོ་འདི་ང་ཚོས་ཁྱབ་བསྒྲགས་བྱེད་དགོས་རེད་བ། ཝི་གན་དེ་གལ་སྲིད་བྱེད་ཐུབ་ན་རོ། སེམས་ཅན་ཨ་ནི་ཁོ་རང་རང་དབང་ཞུ་ཐོབ་པས་མ་གཏོགས་གཞན་པ་ཤ་མ་ཟོས་ཙམ་གྱིས་སེམས་ཅན་རང་དབང་ཐོབ་པའི་སྐོར་ཡོད་མ་རེད། ད་ནི་ང་རང་ཚོ་ད་བོད་པའི་སྤྱི་ཚོགས་ནང་ལ་རོ། ད་ང་རང་རྒྱ་གར་ནང་རེད། ང་རང་ཕྱི་རྒྱལ་ཁག་འདུག་པ་ལ་ཕལ་ཆེར་ཝི་གན་བྱས་ནས་མི་བྱེད་མཁན་རེད་བ། ཕལ་ཆེར་མི་10-15་ཙམ་ཡོད་རེད་ང་ཚོ། ཉེ་ཆར་རྡོ་རྗེ་གདན་ལ་འགྲོ་དུས་ར་ང་ཚོ་བོད་ལས་མཁན་དེ་ནས་འདུག་བོད་ལས་པཱ་ལགས་ཤིག་འདུག་ར། རྡོ་རྗེ་གདན་ལ་ཆ་བཞག་ན་ང་ཚོ་ད་ཁྱབ་བསྒྲགས་བྱས་ནས་ང་ཚོ་ཡི་གེ་འབྲི་བ་དེ་ནས་བཀྲམ་བྱེད་དགོས། དགོང་དག་འདི་ང་ཚོ་གི་ད་ཌོ་ཀུ་མེན་ཊི་སྟོན་པ་སྐབས་སུ་ལ་ར་པཱ་ལགས་འདི་ལོ་ཕལ་ཆེར་60་ཚར་ཟིན་ཟེར། ཁོ་རང་ཤ་སྤངས་སོང་། ཤ་རྦད་སྤང་གི་ཡིན་ཟེར། ད་ལྟད་མོ་ལྟ་བྱས་སེམས་པ་ནང་སྙིང་རྗེ་སྙིང་རྗེ་དྲག་པོ་ཞུ་སྐྱེས་ཡིན་ཟེར། རེད་པ། ཨ་ཅག་ཅིག་སྐྱེས་ཟིན་ནས་བུ་མོ་ཅིག་སྐྱེས་ཟིན་པཱ་ལགས་ཅིག་སྐྱེས་ཟིན་པ། དེ་སང་ལ་སེམས་ཁྲལ་ཡོད་མ་རེད། ཚེ་ཡག་ཐོག་ཅིག་སྐྱེ་དགོས་རེད་གསུང་གི་འདུག་ཁོ་རང་ཚོ་གིས། དེ་འདྲ་ལབ་དུས་ད་སྤྱིར་བཏང་ང་རང་ཚོ་གི་ད་གོམས་གཤིས་འདི་ལ་བརྟེན་ནས་རོ། ང་ཚོ་གཞིས་ཆགས་ནང་བ་ར་ཡིན་ནའི་ར་ད་རོ། རྒན་པ་མང་ཆེ་འདྲ་བོ་ཅིག་གིས་ད་ཤ་འདི་ཟ་ཡ་འདི་གི་རོ་རྐྱང་ལག་ཤོར་ནས་རོ་ཟ་ཞིག་ཡོད་རེད་འདུག་ཨ་ལ། ད་འདི་ད་ང་རང་ཚོ་གི་རྒྱ་གར་འདྲ་བོ་ཡིན་ནའི་རོ་ང་བོད་པ་ལ་སྐྱོན་བརྗོད་ཞིག་བྱེད་ཀྱི་འདུག་ཨ་ལ། ཁོ་ཚོ་ནང་པ་སངས་རྒྱས་རེད་ཟེར་བྱས་ན་ད་བོད་འདྲ་བོ་ཡིན་ན་འགྲིག་གི་རེད། ཡིན་པ་ཆ་ཤོད་ཅིག་རོ། ཤ་མ་ཟ་ན་བསྡད་ཐུབ་ཀྱི་མ་ན་འགྲིག་གི་རེད། ཚེ་སྐྱེལ་གྱི་མ་རེད། ཡིན་ན་རྒྱ་གར་ནང་སླེབས་དུས་ཁོ་ཚོ་ག་འདྲ་རེད། ཁོ་ཚོ་ཁ་ནས་བྱམས་སྙིང་རྗེ་བཤད་ཀྱི་འདུག་ལས་རྒྱུ་འབྲས་སྐོར་བཤད་ཀྱི་འདུག་སྐྱེ་བ་གཅིག་སྐོར་བཤད་ཀྱི་འདུག་ཟེར་བ། སེམས་ནང་ཕ་མ་མ་བྱན་ལབ་ཀྱི་གསུང་གི་འདུག་ཡིན་ནའང་ཟ་ཡ་སྐོར་ཚང་མ་སེམས་ཅན་རྐྱང་རྐྱང་ཟ་བྱེད་ཀྱི་འདུག་འདི་ག་འདྲ་རེད་ཟེར་ན་སྐྱོན་བརྗོད་འདི་རང་བྱེད་ཀྱི་འདུག་ཨ་ལ། འདི་ནས་སོང་ཙང་ང་རང་ཚོ་ད་གཞོན་སྐྱེས་མང་ཆེ་ཚ་བོ་གཅིག་ད་ཤ་ཟ་མཁན་ཡོད་ཉུང་རུ་འགྲོ་འདུག་ཨ་ལ། མང་ཆེ་ཚང་མ་ག་ལ་ཟེར་ན་ཉི་མ་ཁོ་ཚོ་ལྟད་མོ་སྟོན་ནས་རོ། ང་ད་དུང་ཤ་ཟ་གི་མེད། ང་ཚོ་ཚོགས་པ་འདི་ལ་རོ། ཐུགས་རྗེ་ཆེ་གནང་ལ་ང་ཚོ་ལ་དགའ་བསུ་ཞུས། ད་དུང་མུ་མཐུད་ནས་ན་ཁོ་ཚོ་ཚོགས་པ་འདི་གི་ལྟད་མོ་སྟོན་ཡ་ལ་སོགས་པ་དང་ག་འདྲ་འདི་འདྲའི་ཅིག་གི་ང་ཚོ་ལམ་སྟོན་མང་པོ་གནང་གི་འདུག་ལ། དེ་ནས་སོང་ཙང་མང་ཆེ་འདྲ་བོ་གཅིག་གི་རོ་ལ་ད། སེམས་ཅན་འདི་རོ་ག་ལ་ང་རང་ཚོ་གི་ད་གོམས་གཤིས་རྩ་རང་ཟིན་ཟ་ཞིག་ཡོད་རེད་ལ། རྐྱང་ལག་ཤོར་བྱས་ནས་མང་ཆེ་འདྲ་བོ་གཅིག་གི་ལྟད་མོ་སྟོན་དུས་ཉི་མ་འདྲ་བོ་དེ་ན་མང་པོ་དཔེ་ཟ་གི་ཡོད། ད་ལྟད་མོ་ལྟ་ནས་རོ་དངོས་གནས་ཁོང་ཚོ་ཁ་ཤས་ལྟད་མོ་ལྟ་དགོས་སོང་ངུ་བྱས་ར། ཁོང་ཚོའི་ནང་ལ་ཐུགས་རྗེ་ཆེ་གནང་ཐུགས་རྗེ་གནང་ལབ་བྱས་རོ། ང་ཚོ་གི་རོ་ཤ་གང་ཉུང་ཉུང་ཅིག་ཟ་ཡ་གི་ཐབས་ཤེས་བྱེད་ཀྱི་ལ། ཁོང་ཚོ་གི་དེ་འདྲས་བྱས་ནས་ཁས་ལེན་བྱེད་མཁན་འདུག་རོ་ཨ་ལ། ཡིན་ནའི་རྦད་སྤང་པོ་བྱས་མིང་བྱེད་མཁན་དེ་འདྲས་ང་ཚོ་བྱུང་མ་སོང་། ང་ཚོ་ད་2016་ནས་བྱས་ནས་ང་ཚོ་ལྟད་མོ་སྟོན་འགྲོ་རོ་ཨ་ལ། ཤ་སྤང་མཁན་ཕལ་ཆེར་500་500་ཙམ་བྱུང་སོང་། ནས་ང་ཚོ་གི་ཤ་ལྟད་མོ་བསྟན་ཚར་བ་རྗེས་ལ་ང་རང་ཚོ་ངོས་ནས་ག་རེ་འབད་བརྩོན་ཞུ་དགོས་ཟེར་ན། ང་ཚོ་ལྟད་མོ་སྟོན་འདི་རོ། དོན་མེད་སྐྱབས་མེད་ཉམ་ཆུང་དུད་འགྲོ་འདི་ཚོ་ཁ་སྐད་ཆ་གྲགས་མ་ཤེས་མཁན་འདི་ཚོ་གིས་ང་རང་ཚོ་སྐུ་ཚབ་བྱས་ནས་ལྷན་རྒྱས་རྣམ་པ་ཚོ་ལ་རོ། ཤ་ཚོ་ཆེད་དུ་ང་རང་ཚོ་སྐར་མ་ལ་ལྟེ་ལ་སྐར་མ་50་གཙང་མ་བདེ་བ་ཙམ་གྱི་དོན་དག་ལ་སེམས་ཅན་མང་པོ་ཅིག་མྱང་གི་ཡོད་རེད་ཟེར་རོ། འདི་ང་རང་ཚོ་ཁྱིམ་ཚང་ཡོང་བ་ལྟད་མོ་སྟོན་ག་ཡིན་ཟེར་ལ་འགྲེལ་བཤད་རྒྱབ་བྱས་པ་སྐབས་སུ་རོ། གལ་སྲིད་ཁོ་རང་ཚོ་ཡོང་གི་འདུག་རོ། ཨ་ཙི་ད། ང་ཚོ་ཉི་མ་ཤ་ཟ་བ་སྐབས་སུ་དཔེ་ནོར་འཁྲུལ་ཅིག་བྱས། ཁོ་རང་ཚོ་མིང་བཏོན་མཁན་དེ་ཡོང་གི་འདུག་ལ། མིང་བཏོན་མཁན་ཡོད་ན་ང་རང་ཚོ་མིང་བསྡུ་གི་ཡོད་རོགས་ལ། དེ་ནས་ཨིན་དེ་བསྡུས་བྱས། མིང་ཕལ་ཆེར་ད་ད་བར་དུ་ལ་500་ཙམ་བྱུང་སོང་ལ། ཁོ་རང་ཚོ་དམར་ཟས་གཏན་དུ་སྤང་མཁན་དེ་འདྲས། ཨ་ནི་ཁ་ཤས་ཉི་མ་ང་སྒོ་ང་ཟ་གི་ཡོད་ཉི་མ་ནས་ད། ད་ཁོང་ཚོ་ལྟད་མོ་སྟོན་པ་སྐབས་སུ་ལ་ང་སྒོ་ང་སྤང་མཁན་དེ་འདྲའི་དམ་བཅའ་བྱེད་མཁན་མང་པོ་ཞིག་བྱུང་། དུད་འགྲོའི་རང་དབང་ཚོགས་ཆུང་གིས་དམར་ཟས་སྤོང་བའི་གོ་རྟོགས་ཀྱི་ལས་འགུལ་བརྒྱུད་2002་ནས་2005་བར་བོད་མིའི་སྤྱི་ཚོགས་ཁྲོད་དམར་ཟས་སྤོང་མཁན་14000་ལྷག་བྱུང་འདུག་པ་དང་། 2003་ནས་དཀར་ཟས་ཁོ་ན་ལོངས་སུ་སྤྱོད་པའི་ལས་འགུལ་འགོ་འཛུགས་བྱས་པའི་རྗེས། ད་ཕན་བོད་མི་500་ལྷག་ནས་དཀར་སྐྱོང་སྤྱོད་རྒྱུའི་ཁས་ལེན་དམ་བཅའ་བྱུང་འདུག་ལ། སྤྱི་ཚོགས་ཁྲོད་དེ་ལྟར་ལས་འགུལ་སྤེལ་སྟངས་སྤེལ་ལུགས་ནང་འཚེ་བའི་ཉེས་དམིགས་དང་བྱམས་དང་སྙིང་རྗེ། འཕྲོད་བསྟེན་གྱི་དགེ་མཚན། དེ་བཞིན་ཁོར་ཡུག་སྲུང་སྐྱོབ་སོགས་གང་གི་ཐད་ནས་དཀར་ཟས་ཀྱི་ཕན་ཡོན་ངོ་སྤྲོད་ཞུ་བཞིན་ཡོད་འདུག་ལ། དེ་ཡང་རིན་ཆེན་ལྷ་མཛེས་ལགས་ཀྱིས་གསུངས་པར། ང་ཚོའི་ཉི་མ་ཡིན་ན་2002་ནས་བྱས་ནས་ང་ཚོ་གི་རོ་ལྔ་བར་དུ་ང་ཚོ་གི་གཞིས་ཆགས་ཁག་ལ་ཚང་མར་འགྲོ་ཅིང་ང་ཚོའི་བི་ཌིའོ་སྟོན་དགོས་རོགས་ལ། ཕལ་ཆེར་རྒྱ་གར་རྒྱལ་ཡོངས་ཀྱི་ནང་ལ་ཕལ་ཆེར་ད་ཧི་མ་ལ་རིགས་སུ་གཙོས་པའི་ས་ཆ་ཚང་མར་ང་ཚོ་གི་བི་ཌིའོ་བརྒྱུད་ནས་ལྟད་མོ་སྟོན་བྱས། ཨ་ནི་ལྟད་མོ་ལྟ་བ་ཞིག་བྱུང་བྱས་ནས་མི་འདི་ཚོས་ཨ་ནི་སེམས་པ་ནང་ལ་དེ་དགོང་ནས་སོ་སོ་ཤ་ཟ་མཁན་གྱི་ནོར་འཁྲུལ་མང་པོ་མཐོང་བྱས། ཨ་ནི་དེ་འདྲའི་ཤ་སྤང་མཁན་ཉི་མ་2002་ནས་ལྔ་བར་དུ་14870་བྱུང་སོང་བ་ལ། དམར་ཟས་སྤངས་བྱས་དཀར་ཟས་བསྟེན་མཁན། ཨ་ནི་ཉེ་ཆར་ཡང་ང་ཚོ་2016་ནས་བྱས་ནས་རོ། ས་ཆ་ཕལ་ཆེར་བན་དྲ་མེན་པར་ཨོ་རི་ས་བོམ་ཏི་ལ་ཏེ་ཇུ་མི་ཡོང་གང་ལྟར་ང་ཚོ་ས་ཆ་25་ཙམ་ང་ཚོ་ཕྱིན་བྱས། འོ་ད་ལ་ང་རང་ཚོ་གི་ལྟད་མོ་སྟོན་བྱས། དེ་འདྲའི་ལྟད་མོ་སྟོན་པ་སྐབས་སུ་ལ་ང་རང་ཚོ་གི་ད་འགྲེལ་བཤད་བརྒྱབ་བྱས་ཤ་གི་ཨ་ནི་སེམས་ཅན་ག་ཚོད་སྲོག་འགྲོ་གི་ཡོད་མེད་བྱས། ད་ག་ནང་བཞིན་ཤ་ལ་སོ་སོ་གཟུགས་པོ་ལ་ག་ཚོད་གནོད་དགོས་ཀྱི་ཡོད་མེད། ད་ག་ནང་བཞིན་ཁོར་ཡུག་ལ་ག་ཚོད་གནོད་དགོས་ཀྱི་ཡོད་མེད། གང་ལྟར་འདི་ཚང་མ་ཚོས་བསྡོམས་བྱས་རྗེས་ང་ཚོའི་མི་མང་ལ་འགྲེལ་བཤད་རྒྱག་དགོས་རོགས་ལ། འགྲེལ་བཤད་རྒྱག་པ་སྐབས་སུ་ལ་རོགས་ང་རང་ཚོ་གི་དགེ་བ་སྡིག་པ་ཞེ་དྲག་ཤེས་ཀྱི་མེད་བ་ལ། ཌོ་ཀུ་མེན་ཊི་ག་རེ་སྟོན་དགོས་རེད་ཟེར་ན་རོགས་ཨར་ཐི་ལིང་ལབ་ཀྱི་རོགས་ལ། འཛམ་བུ་གླིང་འདི་ནང་ལ་ཕལ་ཆེར་ད་སེམས་ཅན་གྱི་དུད་འགྲོ་ནང་ལ་རོགས་ཌོ་ཀུ་མེན་ཊི་ཡག་ཤོས་བརྩི་གི་འདུག་བ། ཨར་ཐི་ལིང་ལབ་འདི་ན་ཨར་ཐི་ལིང་ལབ་ཀྱི་ཚང་མ་ད་འཕྲོད་བསྟེན་རྐྱང་རྐྱང་བཤད་བསྡད་ཀྱི་འདུག་བ་ལ། ཁོར་ཡུག་བྱས་ད་ག་ནས་སེམས་ཅན་ག་ཚོད་གནོད་དགོས་ཡོད་འགྲེལ་བཤད་བྱས། ཨ་ནི་འདི་ཚང་མ་སྟོན་ཚར་བ་རྗེས་ལ་ང་རང་ཚོ་གི་ད་ཁོང་ཚོ་ལ་རོགས་ཤ་འདི་འདི་འདྲའི་འདི་འདྲའི་དཀའ་ངལ་ཡོད་རེད་ད་འགྲེལ་བཤད་བརྒྱབ་བྱས་རོགས། ཨ་ནི་འདི་བྱས་ཨ་ནི་མང་ཆེ་གཞོན་སྐྱེས་འདི་ཚོ་ལ་རོགས་ད་ཤ་ད་སྤང་མཁན་མང་པོ་ཞིག་བྱུང་གི་འདུག་རོགས་ལ། ནས་ཁོ་རང་ཚོ་མང་ཆེ་འདྲ་བོ་ཅིག་དཀའ་ངལ་ག་ཚོད་ཟེར་ན་ད་འོ་མ་ད་ཁག་པོ་ཞེ་པོ་ཅིག་ལབ་བྱས་ར་ཁོང་ཚོ་གི་འདི་བྱེད་ཀྱི་འདུག་ད། ད་ང་ཚོ་ཆོས་ཕྱོགས་དང་འགྲེལ་བཤད་རྒྱག་གི་ཡོད་རོགས་ལ། ད་ང་ཚོའི་ག་རང་ཆོས་ཕྱོགས་བྱས་འཕྲོད་བསྟེན་བྱས། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་གི་ཁོར་ཡུག་བྱས་གང་ཐུབ་ཐུབ་འགྲེལ་བཤད་རྒྱག་གི་ཡོད་རོགས། ད་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་ད་འཕྲོད་བསྟེན་ཆེད་དུ་མང་ཆེ་འདྲ་བོ་ཅིག་སྤང་མཁན་ད་དཀོན་པོ་ཞེ་པོ་འདུག་མང་ཆེ་འདྲ་བོ་ཅིག་གིས་ད་དགེ་བ་སྡིག་པ་བྱས་ལ་སྤང་མཁན་རྐྱང་རྐྱང་རེད་འདུག་ལ། གང་ཡིན་ཟེར་ན་ང་རང་ཚོ་ནང་པ་སངས་རྒྱས་ཆོས་བྱེད་མཁན་ཡིན་དུས་རོགས་གཅིག་གིས་ཆོས་ཕྱོགས་བྱས་ལ་དེ་གཅིག་ང་རང་ཚོ་གི་མང་ང་དོ་སྣང་སླེབས་བསྡད་ཀྱི་འདུག་ལ། ཁོར་ཡུག་ཐོག་ལ་དེ་འདྲའི་བསམ་བློ་བཏང་མཁན་དཀོན་པོ་ཞེ་པོ་འདུག་ཨ་ནས་སྐབས་རེ་དུ་ཡོང་གི་འདུག་རོགས། གཞོན་སྐྱེས་ཁ་ཤས་ཅིག་གིས་ཨོ་གཟུགས་པོ་གནོད་སྐྱེལ་གྱི་ཡོད་ལ་ར། ཨ་ད་ང་ཟ་རྒྱུ་མི་འདུག་ཟེར་ལ་ནས་འདི་མཆོད་རྟེན་སྤངས་བྱས་རོགས་ང་སྤང་གི་ཡིན་ལབ་མཁན་ཡོད་དཀོན་པོ་འདུག་ད། ག་ལེ་ག་ལེ་ཉུང་ཉུང་འགྲོ་འགྲོ་བྱས་རོ། ཨ་ནི་ཐུགས་རྗེ་གཟིགས་ད་ཤ་སྤང་རོགས་གནང་ཞུ་ཡིན་རོ། དམིགས་བསལ་གྱི་ད་ལོ་གསར་སྐབས་སུ་ལོ་ད་གང་ལྟར་ཤ་མ་ཟ་བྱུང་ན་ཡག་ཤོས་བྱས་རོ། ད་ག་ཞུ་ད་གོ་ཁེ་གོ་ཚོད་མ་རོ། ཨ་ནི་གང་ལྟར་གོ་ཅི་ཉུང་ཉུང་བྱས་ཏེ་གང་ལྟར་ད་2018་ནས་བྱུང་ན་རོ། ད་གང་ལྟར་ད་ང་རང་ཚོ་གི་ད་འཕྲོད་བསྟེན་ཕྱོགས་ཡིན་ན་རེད། དགེ་བ་ཕྱོགས་ཡིན་ན་རེད། ཁོར་ཡུག་ཕྱོགས་ཡིན་ན་རོ། གང་ལྟར་ད་ག་ལེ་ག་ལེ་བྱས་ནས་དམར་ཟས་སྤང་རོགས་གནང་ཞུ་ཡ་ཡིན། གོང་གསལ་དུད་འགྲོའི་རང་དབང་ཚོགས་ཆུང་ནས་ད་ཕན་རྒྱ་གར་ནང་བོད་མིའི་སྤྱི་ཚོགས་ཁྲོད་དམར་ཟས་སྤོང་བའི་ལས་འགུལ་སྤེལ་མུས་ཁར། རིང་མིན་སྤྱི་ཟླ་6་པ་དང་སྤྱི་ཟླ་7་པའི་ནང་སྟེམ་ཞེས་པའི་ཚོགས་པའི་མགྲོན་འབོད་འོག་སུའུ་ཙེར་ལན་དང་སྦེལ་ཇམ། སི་པེན་སོགས་ཡུ་རོབ་ཡུལ་ཁག་ཅིག་གི་བོད་མིའི་སྤྱི་ཚོགས་ནང་དམར་ཟས་སྤོང་བ་དང་དཀར་ཟས་ལོངས་སུ་སྤྱོད་པའི་དགེ་མཚན་དང་གནད་འགག་ལ་གོ་རྟོགས་ཆེད་སྐོར་སྐྱོད་གནང་འཆར་ཡང་ཡོད་འདུག། གཤམ་ལ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་དེ་སྙན་སྒྲོན་ཞུ་གི་ཡིན། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་ནང་ནང་པ་སངས་རྒྱས་པའི་གི་ཆོས་ལུགས་དེ་ཡི་གི་བོད་ཀྱི་གི་དཔལ་འབྱོར་འཕེལ་རྒྱས་ཐོག་ལ་གནོད་སྐྱོན་ཡོད་མེད་དང་། སྲོག་བླུ་བྱེད་པ་དེ་ཡི་གི་དགེ་བ་བསགས་གི་ཡོད་དང་སྡིག་པ་བསགས་གི་ཡོད་མེད་སོགས་ཀྱི་གི་སྐོར་རྒན་ཆོས་རྒྱལ་ལགས་ཀྱིས་གསུངས་བཞག་པ་དེ་རྣམ་པ་ཚོ་ལ་ཞུ་གི་ཡིན། དེ་ཡང་དེང་སྐབས་འཇིག་རྟེན་པ་རྣམས་ཀྱི་གི་འཚོ་བ་དང་དཔལ་འབྱོར་གང་ཅིའི་ཐད་ལ་ཡར་རྒྱས་ཆེན་པོ་འགྲོ་བཞིན་པའི་གི་སྐབས་དེར། ཤིང་ར་ནང་ནས་སེམས་ཅན་སྲོག་བླུ་བྱས་ནས་གི་ཚེ་ཐར་གཏོང་མཁན་དེ་ཇེ་མང་དུ་འགྲོ་བཞིན་ཡོད། ཡིན་ན་ཡང་ནམ་རྒྱུན་ལུག་གཅིག་ལ་རྒྱ་སྒོར་1000་སྤྲད་ནས་གི་ཉོ་གི་ཡོད་ན། ཤིང་ར་ནང་ནས་ཉོ་བ་ཡིན་ན་ལུག་གཅིག་ལ་རིན་གོང་དེ་ལྡབ་ལོག་སྤྲད་དགོས་རྒྱུ་ཡོད་པས། ཞིང་པ་ཚོ་ཡི་གི་དངུལ་དེ་གི་བེད་སྤྱོད་གཏོང་ནས་གི་ལུག་གཅིག་གི་རིན་གོང་དེ་གི་ལུག་གཉིས་ཉོ་ནས་གི་ཤིང་ར་ནང་ལ་བསད་གི་ཡོད་ཚུལ་དང་། དེ་ཡི་རྐྱེན་པས་གི་སྲོག་བླུ་བྱས་པ་དེ་ཡི་གི་དགེ་བ་བསགས་པ་ལས་སྡིག་པ་ཆེ་བ་ཡོད་རེད་ཅེས་བཤད་མཁན་ཡོད་པ་རེད། དེ་ཡི་གི་ཐོག་ལ་རྒན་ཆོས་རྒྱལ་ལགས་ཀྱིས་གི་སྲོག་བླུ་བྱས་པ་དེ་གི་དགེ་བ་དང་སྡིག་པ་ཅི་འདྲ་ཡོད་མེད་གི་སྐོར་ལ་ཁོང་གིས་འདི་ལྟར་གསུང་གི་ཡོད་པ་རེད། རེད། ད་ལྟའི་རྣམ་པ་ཚང་མ་གི་མང་པོ་ཅིག་རིག་བསྡད་ཡོད་རེད། ན་ནིང་དཔེར་ན་སྲོག་བླུ་ཚོགས་པ་ཅིག་གི་ལུག་དཔེ་སྟོང་ཕྲག་མང་པོ་ཅིག་སྲོག་བླུ་བྱས། ཨ་ནི་ཁྲིན་ཏུའུ་ག་ཤི་ཡིན་ཡོང་ནས་ཤེས་ར་ནང་ནས་ལུག་རེ་རེ་ལ་གོང་དཔེ་རིན་ཐང་ཆེན་པོ་བྱས་ནས་ཨ་ནི་སྲོག་བླུ་བྱས་ཡོད་དེ། ད་མི་མང་པོ་ཅིག་གི་དགག་པ་བཏང་སོང་། ད་ལྟའི་སྲོག་བླུ་ཟེར་ན་དགེ་བ་ཡོད་མ་རེད། སྡིག་པ་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ལུག་སྟོང་ཕྲག་མང་པོ་ཅིག་སྒོར་མོ་དཔེར་ན་ད་ལུག་རེ་རེ་ལ་སྒོར་མོ་ག་ཚོད་དགོས་ན་དེ་ཤེས་ར་ནས་ཚུར་ཉོ་འོང་དུས་གོང་ཆེན་པོ་ཉིད་ནས་ཉོ་དགོས་རེད། ད་དེ་ལུག་གཅིག་གི་ཉོ་བྱེད་དེ་ལུག་གཉིས་ཉོ་འགྲོ་གི་འདུག་ཁ་ཆེ་དེ་ཚོ་ལ་ཤེས་ར་ནང་དེ་ཚོ་ན་ནི་སྒོར་མོ་མང་པོ་ཅིག་ཁོང་ཚོ་ལ་ཚུར་ལུག་གཅིག་ཉོ་བྱེད་ཀྱི་ལུག་གཉིས་ཉོ་བྱེད་སྤྲད་ཡི་ཚར་ཡོད་རེད། ཡང་བསྐྱར་ཁོང་ཚོ་གི་ལུག་གཅིག་ཉོ་བྱེད་དེ་གི་ལུག་གཉིས་ཉོ་འོང་གི་རེད། ད་ལྟ་ལུག་1000་ཚུར་སྲོག་བླུ་བྱེད་ཀྱི་དུས་དེ་སྒོར་མོ་དེ་གི་ལུག་2000་ཁོང་ཚོ་གི་ཉོ་ན་ཤག་འགྲོ་རེད། དེ་དགེ་བ་ཡོད་མ་རེད། སྡིག་པ་ཡོད་རེད་ཟེར་ཡང་འདྲ་མང་པོ་ཅིག་བཤད་སོང་། ད་དེ་སྐོར་ངེད་ཚོ་དེ་གཅིག་རེད། དེ་ཡིན་ན། དེར་དགེ་བ་མེད་ཟེར་རྒྱུ་ཡོད་མ་རེད། ཅི་ཆ་ཅག་དགེ་བ་ཡོད་རེད། དེ་ནས་ང་ཚོ་གི་དགེ་བ་སྒྲུབ་མི་སྒྲུབ་ཟེར་འདུག་གི་དེ་བསམ་བློ་ལ་རག་ལས་ཡོད་རེད། ཕ་ག་ལ་ངོ་མ་ཚེ་སྲོག་དེ་ལ་ཉམ་ཐག་པ་དེ་ལ་སྙིང་རྗེ་སྐྱེས་ནས་སྒོར་མོ་1000་འོ་དེ་ཚོ་ཉོ་གི་དུས་བརྒྱ་ཆ་100་དགེ་བ་ཆེན་པོ་ཡོད་རེད། གལ་སྲིད་གོང་ལ་གསུངས་པ་ནང་བཞིན་གྱི་རྒྱུ་མཚན་ལ་བརྟེན་ནས་གི་སྲོག་བླུ་བྱེད་མཁན་དེ་ཚོ་ལ་དགེ་བ་མེད་ལུགས་བཤད་ནས་གི་ལུང་དྲངས་པ་ཡིན་ན། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟག་མོ་ལུས་སྦྱིན་གཏོང་བ་དེ་ཡང་གཅིག་མཚུངས་རེད་ཅེས་གསུང་གི་ཡོད་པ་རེད། དེ་ཡང་རྒན་ཆོས་རྒྱལ་ལགས་ཀྱིས་འདི་ལྟར་གསུང་གི་ཡོད་པ་རེད། དཔེར་ན། ད་ལྟ་དེ་ཚོ་རིགས་པ་དེ་འདྲ་ལ་བརྟེན། རྒྱུ་མཚན་དེ་འདྲ་བཀོད་པ་ལ་བརྟེན་ནས་ང་ཚོ་གི་སྒྲུབ་དགོས་པ་ཡིན་ན། དེ་ནས་བདག་ཅག་སྟོན་པ་སློབ་པ་ལམ་གྱི་གནས་སྐབས་སུ་སྟག་མོ་ལུས་སྦྱིན་ཟེར་ནས་ཁོང་གིས་ནི་རྒྱལ་སྲས་ཀྱི་སྐྱེ་བ་བཞེས་པའི་གནས་སྐབས་སུ་དེ་ནས་སྟག་ཕྲུག་བདུན་མ་རེད་པས། ད་སྟག་ཕྲུག་དེ་འདྲ་མང་པོ་ཅིག་ཟ་མ་ཅིག་མེད་ནས་སྟག་མོ་དེ་ཡང་ཕར་ཟ་མ་འདྲ་མི་འདྲ་ཟ་རྒྱུ་མ་རྙེད། ཟ་རྒྱུ་མ་རྙེད་ནས་དེ་ནས་འོ་མ་ཆུ་མེད་དེ་འདྲ་ཡོད་དུས་སྟག་ཕྲུག་ཤི་འགྲོ་གི་ཡོད། སྟག་མོ་ཤི་འགྲོ་གི་ཡོད་དུས་དེ་ནས་བདག་ཅག་སྟོན་པ་ཁོང་དེ་སྙིང་རྗེ་ནས་རང་གི་ཤ་ཁྲག་དེ་ལ་སོགས་པ་དང་པོ་ཟ་རོགས་ཟེར་དུས་ཟ་མྱོང་མེད། དེ་ནས་རང་གི་ཤིང་ཐུར་ཁུར་ནས་རང་གི་ཤ་དེ་ཕར་བཅད་བཏབ། ཁ་ནང་ཁྲག་བླུགས་ནས་དེ་ནས་ཁོང་གི་སྐུ་ལུས་ཆ་ཚང་བཅས་སྦྱིན་པ་བཏང་ཡོད་པ་རེད་བ། སྦྱིན་པ་བཏང་བ་ལ་བརྟེན་ནས་དེ་ནས་ད་ལྟ་དེ་ཚོ་གི་བཤད་ལན་འདི་སོགས་བཤད་དགོས་པ་ཡིན་ན་བདག་ཅག་སྟོན་པ་ཁོང་ཡང་སྡིག་པ་ཡོད་རེད་ཟེར། སྟག་མོ་ལུས་སྦྱིན་ཟེར་བ་ལ་རྒྱུ་མཚན་ག་རེ་རེད་ཟེར་ན། སྟག་མོ་དེ་གི་ཡར་གསོན་པོ་སོན་ཏེ་བདག་ཅག་སྟོན་པ་ཁོང་གསོས་བཞག་པ་རེད། དེ་ནས་སྟག་ཕྲུག་དེ་ཚོ་སྟག་ཕྲུག་བདུན་བརྒྱད་ག་ཚོད་ཡོད་ན་དེ་ཡར་ཁྱེར་ཡོང་གནས་སྐབས་སུ་དེ་ནས་སྲོག་ཆགས་གཅན་གཟན་ག་རེ་ཟེར་དགོས་རེད། ད་རི་དྭགས་མང་པོ་ཟ་གི་རེད་བ། རི་དྭགས་མང་པོ་ཟ་དེ་འདྲ་ཟེར་དགོས་ཚར་དུས། དེ་ནས་སྡིག་པ་ག་ཚོད་ཡོད་རེད་ཟེར། འོ་དེ་འདྲ་དེ་འདྲ་བསམ་བློ་བཏང་དགོས་ན་བདག་ཅག་སྟོན་པ་ལ་སྡིག་པ་ཡོད་པའི་ཐལ་བ་འདྲ་ཅིག་ཡོང་དེ་འདྲ་ཅིག་ཡོང་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་གི་དགེ་བ་སྡིག་པ་ཟེར་འདུག་གི་དེ་གཙོ་ཆེ་ཡང་ང་ཚོ་རང་རང་སོ་སོ་གི་ཀུན་སློང་ལ་བསམ་བློ་བཏང་དགོས་འདུག་མ་གཏོགས་དེ་ནས་དེའི་མཇུག་ནས་གཅིག་གཅིག་གཉིས་གཉིས་ཡོང་དགོས་འདུག་ད་སྡིག་པ་ཆ་ཚང་དེའི་ཐོག་ལ་ཡོང་དགོས་རེད་ཟེར་ན་དེ་དཀའ་ལས་ཁག་པོ་འདྲ་རེད། འོ་རྒྱུ་མཚན་དེ་ལ་བརྟེན་ཏེ་གང་ལྟར་དེ་ཡིན་ན་ཡང་ང་ཚོ་བསམ་བློ་གཏོང་ས་འདྲ་དེའི་ས། དེ་འདྲ་དྲི་བ་སློང་དགག་པ་རྒྱག་རྒྱུ་དེ་ལ་ཡང་བསམ་བློ་གཏོང་ས་ཡོད་རེད། འོ་ང་ཚོ་གི་དེ་ཐབས་ལམ་ཡག་ཤོས་རེད། དཔེར་ན། ད་སྲོག་བླུ་བྱེད་ཐབས་དེ་ཡག་སང་ཡང་ན་ག་རེ་ཟེར་དགོས་རེད། ཁོང་ཚོ་གི་བེད་སྤྱོད་དགོས་མི་ཐུབ་སོགས་ཡང་། ཁོང་ཚོ་གི་ཟེར་ཡག་ནང་བཞིན་ཡང་བསྐྱར་ཁོང་ཚོ་གི་ར་ལུག་ཉོ་མི་འགྲོ་བའི་ཐབས་ཤེས་འདྲ་འཐེན་གྱི་འདུག་ན་དེ་ཡག་པོ་རེད། ཡིན་ན་ཡང་ད་ལྟ་དེ་ལ་100%གི་དགེ་བ་ཡོད་རེད། འོ་དེ་ཞིག་ཅིང་། ཡང་དེང་དུས་བོད་པའི་གི་སྤྱི་ཚོགས་ནང་ལ་ང་ཚོ་བོད་པ་གི་དཔལ་འབྱོར་དེ་མི་རིགས་གཞན་དང་བསྡུར་བ་ཡིན་ན་རྗེས་ལུས་ཆེན་པོ་ཐེབས་པའི་གི་མི་རིགས་ཤིག་ཡིན་སྟབས། རྗེས་ལུས་ཐེབས་དགོས་པའི་གི་རྒྱུ་མཚན་དེ་ནི་ང་ཚོ་མི་རིགས་དེ་ཆོས་ལུགས་ལ་དད་པ་ཆེ་དྲགས་པའི་སྐྱོན་དང་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ཡི་གི་བོད་ཀྱི་གི་དཔལ་འབྱོར་འཕེལ་རྒྱས་ལ་འགོག་རྐྱེན་བཟོ་བ་རེད་ཅེས་བཤད་མཁན་དེ་ཇེ་མང་དུ་འགྲོ་བཞིན་པ་རེད། དེ་ཡི་གི་ཐོག་ལ་རྒན་ཆོས་རྒྱལ་ལགས་ཀྱིས་གི་ནང་པ་སངས་རྒྱས་པའི་གི་ཆོས་ལུགས་དེ་ཡི་གི་བོད་ཀྱི་གི་དཔལ་འབྱོར་འཕེལ་རྒྱས་ལ་གནོད་སྐྱོན་ཆེ་གང་བཟོ་གི་ཡོད་མ་རེད་ཅེས་ཁོང་གིས་འདི་ལྟར་གསུང་གི་ཡོད་པ་རེད། ད་དེ་འདྲ་ཡིན་ན་ད་སྤྱིར་བཏང་ང་ཚོ་དེང་སང་གི་ན་གཞོན་ཡང་ན་ད་དཔེར་ན་ང་ཚོ་རིག་གནས་གསར་བརྗེ་སྐབས་ཡིན་ཡང་དེ་ཡིན་ཡང་གི་མི་མང་པོ་ཅིག་གིས་ད་དེ་འདྲ་བསམ་གི་ཡོད་རེད། ད་ཆོས་ལུགས་དེ་ཟེར་འདི་གི་དེ་ག་མང་པོ་ཅིག་འཕེལ་རྒྱས་སོང་། ཆོས་ལུགས་མང་པོ་འཕེལ་རྒྱས་སོང་བ་ལ་བརྟེན་ནས་དེ་ནས་དད་པ་ཡོད། དད་པ་ལ་སོང་བ་ལ་བརྟེན་ནས་དེ་ནས་ཡར་མཆོད་མར་སྦྱིན་ཟེར་ཡང་འདྲ་མང་པོ་ཅིག་གནས་ཚུལ་བྱུང་དུས། དེ་ནས་ང་ཚོ་གི་སྤྱི་ཡོངས་ཀྱི་མི་རིགས་དེ་ལ་མི་རིགས་ཀྱི་དཔལ་འབྱོར་དེ་ལ་ཆ་རྐྱེན་འགྲོ་གི་འདུག་གནོད་གི་འདུག་ཟེར་མཁན་མང་པོ་ཡོད་རེད། དེ་ད་ལྟ་ཡང་གང་ལ་གང་འཚམ་གྱི་དེ་འདྲ་སློབ་མ་ཡིན་ན་རེད་གཞན་པ་ད་དེ་འདྲ་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་རེད། ཡིན་ནའང་ད་ལྟའི་ང་རང་གི་བསམ་བློ་བྱས་ཟེར་དགོས་རེད་བ། ད་འདི་རེད་འདི་མ་རེད་ཟེར་ཐག་གཅོད་ཁག་པོ་རེད་དེ། ཡིན་ནའང་ངས་བསམ་ན་གང་འདྲ་རེད་ཟེར་ན། ཆོས་ལུགས་སྤྱི་བཏང་ཆོས་ལུགས་འཕེལ་རྒྱས་སོང་བ་ལ་བརྟེན་ནས་དཔལ་འབྱོར་ཏོག་ཙམ་དེ་ལ་གཞན་ནུབ་ཕྱོགས་པ་ལྟ་བུ་འཕེལ་རྒྱས་ཆེན་པོ་མི་འགྲོ་བ་ལ་གནད་འགག་ཏོག་ཙམ་རེ་ཡོད་རེད། ཡང་གོང་ཞུས་ཀྱི་གནད་དོན་དེ་ཡི་གི་སྐོར་ལ་རྒན་ཆོས་རྒྱལ་ལགས་ཀྱིས་གི་མུ་མཐུད་ནས་གི་གསུངས་ན། ཆོས་ལུགས་ཀྱིས་དཔལ་འབྱོར་འཕེལ་རྒྱས་ལ་གནོད་སྐྱོན་ཡོད་མ་རེད། བོད་པ་སུ་འདྲ་ཞིག་ཡིན་རུང་ཆོས་ལ་དད་པ་བྱས་ནས་གི་དཔལ་འབྱོར་འཕེལ་རྒྱས་མ་གཏོང་བ་རེད་ཟེར་བ་ཞིག་ཡོད་མ་རེད་ཅེས་གསུང་གི་ཡོད་པ་རེད། དེ་ནི་རྒན་ཆོས་རྒྱལ་ལགས་ཀྱིས་གི་འདི་ལྟར་གསུང་གི་ཡོད་པ་རེད། ཡིན་ན་ཡང་ང་ཚོ་བོད་མི་རིགས་ད་ལྟ་ནས་དཔལ་འབྱོར་འཕེལ་རྒྱས་མི་འགྲོ་རྒྱུ་དེ་ཆོས་ལུགས་དད་པ་ཆེ་སོང་ནས་འཕེལ་རྒྱས་མི་འགྲོ་བ་རྩ་བ་ནས་མ་རེད་བསམ་གི་ཡོད། རྒྱུ་མཚན་ག་རེ་རེད་ཟེར་ན། ད་ང་ཚོ་ཚོང་པ་ཆེན་པོ་ཅིག་བྱས་རེད་འདུག་ད་ཆོས་ལུགས་ལ་དད་པ་བཞག་ནས་དེ་ནས་དེ་གི་ཅི་ཟེར་དགོས་རེད། ཚོང་ཚོ་ཚང་མ་མཚམས་བཞག་རྒྱུ་རེད་ཟེར་ཡང་འདྲ་རེད། དེ་ནས་ཅི་ཟེར་དགོས་རེད། ད་ཁ་ཤས་ཁ་ཤས་དེ་འདྲ་ཅིག་དེང་སང་ཡོད་མ་རེད། ཡིན་ནའང་སྔ་མ་ང་ཚོ་དགག་པ་རྒྱག་དུས་ག་འདྲ་རྒྱག་གི་འདུག་ཟེར་དུས་རྒྱལ་པོ་དྲི་མེད་ཀུན་ལྡན་ལ་དཔེ་བཞག་ན། དེ་ནས་དྲི་མེད་ཀུན་ལྡན་དེ་ནས་རྒྱལ་པོ་ཅིག་ཡིན་དུས་ད་དེ་ཆ་ཚང་སྤྲང་པོ་ཞེས་སྦྱིན་པ་བཏང་། དེ་ནས་བུ་དང་ཆུང་མ་ལ་སོགས་པ་སྦྱིན་པ་བཏང་རེད། ཆོས་ལུགས་དད་པ་བཞག་ན་དེ་འདྲ་ཆགས་འགྲོ་རེད་ཟེར་གི་ཡོད། དེ་ཡིན་ནའང་ད་ལྟ་ང་ཚོ་སྤྱི་ཚོགས་གནས་བབ་ལ་བལྟ་དགོས་པ་ཡིན་ན། འོ་དེ་ནས་དེ་འདྲའི་མི་ཅིག་རྩ་བ་ནས་ཡོད་མ་རེད་བ། དེ་མེད་པ་མ་ཟད་ང་ཚོ་ཚོང་ཆེན་པོ་ཅིག་ཕོག་འདི་ད་དེ་མཚམས་བཞག་རྒྱུ་ཟེར་དེ་འདྲ་ཅིག་ཡོད་མ་རེད། དེ་ཕར་ཞོག་དེ་ད་དེང་སང་ང་ཚོ་གི་སྤྱི་ཚོགས་ནང་ནས་དཔལ་འབྱོར་དེ་ལ་དོན་དུ་མང་པོ་ཅིག་གཉེར་གི་ཡོད་རེད། ལོ་ཆུང་ཆུང་དེ་ཚོ་ག་དཀའ་ངལ་མང་པོ་རྒྱག་ཤེས་ཡོན་ལས་ཀ་ལས་བྱ་བ་སྒྲུབ་ནས་དེ་འདྲ་ཡག་ད་སྒྲུབ་མཁན་དེ་མང་པོ་རེད། ད་རང་གི་ཁྱིམ་ཚང་ཁ་མི་གསོ་བའི་ཆེད་དུ་དཀའ་ངལ་མང་པོ་རྒྱག་ཡོད་དེ། ཐ་ན་ང་ཚོ་གི་བྱ་བ་ངན་པ་དཔེར་ན་མཆོད་རྟེན་ཕེབས་སྐུ་སྲིད། དགོན་པ་ནང་གི་འདུ་ཁང་ནང་གི་སྐུ་འདྲ་ལ་སོགས་པ་སྐུ་སྲིད། འོ་དེ་ནས་སྤྱི་ཚོགས་ནང་ནས་དཔེར་ན་ཟོག་དང་ལུག་ལ་སོགས་པ་རི་ལ་ཡོད་པ་དེ་ཚོ་རི་ནས་གཤགས་ནས་དེ་ཚོ་སྐུ་སྲིད། དེ་ནས་ཁྱིམ་མཚེས་དེ་ཚོ་གི་ད་ཡ་གཟི་ཟི་རི་ཟེར་ཡང་འདྲ་དེ་ཚོ་རིན་པོ་ཆེའི་རིགས་དེ་ཚོ་སྐུ་སྲིད་ཀྱི་ལོང་ན་ད་སྲིད་ད་སྲིད་ད། དེ་ནས་དེ་ལས་གཞན་པ་ཤ་ཁང་ནང་ནས་ཤ་སྐུ་སྲིད་མར་སྐུ་སྲིད་ཟེར་ཡང་འདྲ་གནས་ཚུལ་མང་པོ་དེང་སང་ང་ཚོ་མང་པོ་ཡོང་གི་འདུག་དེ་འདྲ་ལ་བརྟེན་ནས་ང་ཚོ་གི་དཔལ་འབྱོར་དེ་ལ་དོན་དུ་གཉེར་གི་ཡོད་པ་དེ་100%རེད། ས་ཆ་ལ་ལ་ནས་རྐུན་མ་མང་པོ་ང་ཚོ་བོད་ནང་ནས་ད་ལོ་ཆུང་དུས་སུ་ཡིན་ན་མང་པོ་ཡོང་གི་འདུག་བ། དེ་ནས་སྒོར་མོ་དེ་ག་འདྲ་གསོག་དགོས་ཀྱི་འདུག་བསམ་ནས་ཁོ་འོ་འདི་འདྲ་ཅིག་ཆི་ཟེར་དགོས་རེད། ད་བསམ་བློ་མང་པོ་ཅིག་གཏོང་གི་ཡོད་རེད། ལོ་ཆུང་ཆུང་ཡིན་ན་རེད། ལོ་ཆེ་ཆེ་ཡིན་ན་རེད། གང་ལྟར་ང་ཚོ་སྤྱི་ཚོགས་སྤྱི་ཡོངས་ཀྱི་ང་ཚོ་བོད་སྤྱི་ཚོགས་ནང་ནས། ཡང་རྒན་ཆོས་རྒྱལ་ལགས་ཀྱིས་གི་མུ་མཐུད་ནས་གི་གསུངས་ན། བོད་མི་ཚོ་ལ་དཔལ་འབྱོར་གི་ལམ་ཁ་དང་གོ་སྐབས་ཅིག་རག་མ་རག་རེད་མ་གཏོགས། ཆོས་ལུགས་ལ་དད་པ་ཆེ་དྲགས་ནས་གི་དཔལ་འབྱོར་འཕེལ་རྒྱས་གཏོང་རྒྱུ་ལ་གོ་སྐབས་མེད་ལུགས་བཟོ་མཁན་སུ་གཅིག་ཡོད་རྒྱུ་མ་རེད་ཅེས་གསུང་གི་ཡོད་པ་རེད། ཡིན་ན་ཡང་ད་ལྟ་ཐབས་ལམ་མ་རག་ནས་སྒོར་མོ་ཡག་པོ་ཡོང་ཐབས་ཀྱི་ཐབས་ཤེས་དེ་མ་རག་ནས་བསྡད་ཡོད་མ་གཏོགས། ཨ་ཙི་ད་ང་འདི་ནས་སྒོར་མོ་ཧ་ལས་པ་ཡག་པོ་ཡོང་རྒྱུ་འདུག་བ། ད་ཨེ་ད་འདི་ང་ཚོ་ནང་པ་སངས་རྒྱས་པའི་གི་རུང་ས་མ་རེད་ཟེར་ཡང་འདྲ། དེ་འདྲ་ཧ་ཅང་ཧ་ཅང་ཉུང་པོ་རེད། དཔེར་ན་ང་ཚོ་ཕ་ཡུལ་ལྟ་དགོས་ཡིན་ན། ད་སྔ་མ་ཡིན་ན་རྔོན་པ་ཟེར། རི་ལ་འགྲོ་ན་ཤ་གནའ་གླ་ལ་སོགས་པ་གསོད་ཀྱི་ཡོད་རེད་བ། ད་དེ་ལ་སོགས་པ་དེ་ད་དེང་སང་དེ་འདྲ་ཟིག་བསམ་བསྡད་པ་ཡིན་ན་ད་ཨོ་དེ་མི་ངན་པ་རེད། ད་རི་འགྲོ་ན་རྔོན་པ་རེད་ཟེར་ཡ་འདྲ་ཅིག་ངན་པ་ལྟ་སྟངས་ཟེར་དུས་དེ་འདྲ་ཏོག་ཙམ་ཏོག་ཙམ་རེ་རེ་གཉིས་རེ་ཡོད་ན་མ་གཏོགས། སྤྱི་ཚོགས་ནང་གི་གོ་ཟ་བ་ཅིག་ལ། འོ་འདི་ད་ང་ནང་པ་སངས་རྒྱས་པ་རེད། འདི་ལ་བརྟེན་ནས་མི་དགེ་བ་བྱུང་འགྲོ་ས་རེད། དེ་བྱུང་བ་ལ་བརྟེན་ད་ངས་འདི་ལས་ཀ་མཚམས་འཇོག་ཟེར་ནས་དངོས་གནས་དྲང་གནས་དཔེ་ཉུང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 ་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་བོད་སྤྱི་ཚོགས་ནང་ནས་ཡ་ར་ཅིག་དཔལ་འབྱོར་འཕེལ་རྒྱས་མི་འགྲོ་རྒྱུ་དེ་ལ་ཆོས་དད་ཆེ་རེད་གི་ནི་དཔལ་འབྱོར་མི་འགྲོ་བ་མ་རེད་བསམ་གི་ཡོད། འོ་ན་ཅི་རེད་ཟེར་ན། ང་ཚོ་རིག་གནས་མེད་སོང་། ཤེས་ཡོན་མེད་སོང་། མང་ཆེ་ས་དེ་གི་ལས་ཀ་ག་འདྲ་ལས་དགོས་མི་ཤེས། ཐ་ན་ང་ཚོ་བོད་ཡིག་གི་ཡིག་རྨོངས་ཆགས། དེ་ནི་བོད་ཡིག་ཡིག་རྨོངས་མ་ཡིན་ན་རྒྱ་ཡིག་དེ་ཚོ་ཡག་པོ་ཤེས་ན་ཡང་རྒྱ་དང་བསྡུར་དགོས་ན་དེ་ཚོ་གི་ར་བརྩོན་འགྲུས་དེ་ཙམ་མེད། དེ་ནི་རྒྱ་སྤྱི་ཚོགས་ནང་ལས་མི་ཐུབ། དེ་ནི་བོད་ནང་ནས་ཡར་ཡོང་དུས་དེ་ནི་སྒོར་མོ་འདྲ་ཏོག་ཙམ་ཡར་སོང་འོང་དུས་དེ་ནི་ཡག་པོ་མི་ལས། དེ་ནི་ཆི་ཟེར་གི་ར་འབད་པ་རྒྱུན་མི་འབྱུང་ཟེར་ཡ་འདྲ་དེ་ཚོ་གནད་དོན་ཐུག་འདུག་མ་གཏོགས། ཤེས་ཡོན་མེད་པ་དང་བརྩོན་འགྲུས་མེད་པའི་གནད་དོན་ཐུག་འདུག་མ་གཏོགས། ཆོས་དད་ཆེ་ནས་ད་ང་ཚོ་བོད་མི་རེད་དེ། སྒོར་མོ་མར་ལྷུང་སོང་ཧ། དཔལ་འབྱོར་ལ་སྒོ་བཀག་སོང་། དེ་འདྲ་དངོས་གནས་དྲང་གནས་མ་རེད་བསམ་གི་ཡོད། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་འདི་འགོ་འཛིན་པ་ཡིན། ད་རིང་གི་ལེ་ཚན་འདི་ཡི་ནང་ལ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱིས་བོད་ཀྱི་གི་དཔལ་འབྱོར་འཕེལ་རྒྱས་ལ་གནོད་སྐྱོན་ཡོད་མེད་སོགས་ཀྱི་གི་སྐོར་ལ་རྣམ་པ་ཚོ་ལ་འགོ་འཛིན་པ་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ། ལས་རིམ་མཇུག་བསྡོམས་མ་ཞུས་གོང་ཐེངས་འདིའི་གསར་འགྱུར་གྱི་སྙིང་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་སྲིད་འཛིན་གྱི་མཚན་ཐོག་ཕྱག་བྲིས་ཤིག་གནང་བའི་ནང་། ད་ལམ་རྒྱལ་ཁབ་དེའི་ནང་ས་ཡོམ་གྱི་རྐྱེན་ངན་འོག་མི་རྒྱུ་གཉིས་ལ་གོད་ཆག་ཆེན་པོ་བྱུང་བར་ཐུགས་ཕམ་དང་འབྲེལ། གོད་ཆག་ཕོག་པའི་ནང་མི་རྣམས་ལ་ཐུགས་གསོའི་སྨོན་འདུན་གནང་འདུག། མར་སི་ཌི་བེན་ཞེས་པའི་སྣུམ་འཁོར་བཟོ་ལས་ཁང་གིས་རྒྱ་ནག་གི་གནོན་ཤུགས་ལ་མགོ་སྒུར་བྱས་པར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་སྐྱོན་བརྗོད་གནང་འདུག། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱི་གཅུང་མོ་ཀིམ་ཡོ་ཇོང་ཟེར་བས་ལྷོ་ཀོ་རི་ཡའི་ནང་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་ལྟ་བར་ཡོང་རྒྱུ་ཡིན་སྐོར། ལྷོ་ཀོ་རི་ཡའི་གཞུང་འབྲེལ་དཔོན་རིགས་ཚོས་གནས་ཚུལ་ཕྱིར་བསྒྲགས་བྱས་འདུག། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་ཐོག་བརྡ་འཕྲིན་གྱི་མ་ལག་ཤུགས་ཆེར་བཏང་བར་དོ་སྣང་བྱེད་གཞི་ཞིག་ཆགས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ད་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་རིག་འཛིན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཇོ་རི་ལགས། གསར་འགྱུར་སྙན་སྒྲོན་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་གཅིག་ཕྲན་ངག་དབང་ཆོས་འཕེལ་དང་། གཅིག་ང་ཕྲན་བྱམས་པ་ཕུན་ཚོགས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།